གསུམ་པ་དབྱེ་བ་སྒྲུབ་པ་ལ་གཉིས་ལས་ཟེར་དུས་ད་དབྱེ་བ་དེ་འདི་རེད། ཕར་ཕྱིན་དྲུག་ལ་ཟེར་གི་རེད། དེ་ནས་ངེས་པར་སྒྲུབ་པ་ཟེར་ན། གྲངས་ངེས་དང་གོ་རིམ་ཐག་བཅད་པ། དེ་ལ་ས་བཅད་གཉིས་ཡོད་རེད་ཟེར། ད་དབྱེ་བ་ཟེར་ན་ཕར་ཕྱིན་དྲུག་བྱས། ངེས་པར་སྒྲུབ་པ་ཟེར་ན། གྲངས་ངེས་པ་དང་གོ་རིམ་ངེས་པ་དེ་ཐག་བཅད་པ་ལ་རྩ་བའི་ས་བཅད་གཉིས་ཡོད་ཟེར་བ་རེད། གཉིས་དེ་ག་རེ་རེད་ཟེར་ན་གྲངས་ངེས་ཐག་བཅད་པ་དང་གོ་རིམ་ཐག་བཅད་པ་རེད། དེ་འདྲའི་གཉིས་ཡོད་པའི་ནང་ནས་དང་པོ་ཕར་ཕྱིན་དྲུག་གི་གྲངས་ངེས་ཐག་བཅད་པ་ལ། དང་པོ་ཕར་ཕྱིན་དྲུག་གི་གྲངས་ངེས་ཐག་བཅད་དགོས་རེད། ཕར་ཕྱིན་དྲུག་ལབ། ཕར་ཕྱིན་བདུན་ག་རེ་བྱས་ནས་མ་ལབ་པ་རེད། ཕར་ཕྱིན་ལྔ་ག་རེ་བྱས་ནས་མ་ལབ་པ་རེད། དྲུག་ལབ་དགོས་པའི་གྲངས་ངེས་ཤེས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ཨ་ནི་ཕར་ཕྱིན་དྲུག་གི་གྲངས་ངེས་ཐག་བཅད་པ་ལ། དངོས་འགལ་གྱི་མཐའ་རྣམ་པར་གཅོད་པའི་གྲངས་ངེས་དང་། ད་སྤྱིར་བཏང་ན་གྲངས་ངེས་ལ་མང་པོ་ཡོད་རེད་ཞེས་པའི་དོན་དག་རེད། ད་ལྟ་སྐབས་ཐོག་ལ་དེ་ནི་དགོས་པ་ལ་ལྟོས་ནས་གྲངས་ངེས་བཞག་པ། གང་ཟག་ལ་ལྟོས་ནས་གྲངས་ངེས་བཞག་པ་རེད་ཟེར་བ་རེད། སྤྱིར་བཏང་དང་པོ་དེ་སྤྱིར་བཏང་ནས་གྲངས་ངེས་བཞག་སྟངས་མང་པོ་ཡོང་གི་རེད་ཟེར། དངོས་འགལ་གྱི་མཐའ་རྣམ་པར་བཅད་པའི་གྲངས་ངེས་ཟེར་ན་ཁ་སང་ཕྱིན་སོང་། དངོས་འགལ་ཟེར་ན་དངོས་སུ་མ་མཐུན་པ་གཉིས་ཀྱིས། དངོས་འགལ་གྱི་ཟེར་ན་དངོས་སུ་མ་མཐུན་པ་གཉིས་ཀྱི་བར་དུ་མཐའ་རྣམ་པར་གཅོད་པ་སྟེ། གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་དེ་འདྲ་མི་སྲིད་པའི་སྒོ་ནས་གྲངས་ངེས་བཤད་པ་དེ་འདྲ་ཡོད་རེད་ཟེར་གྱི་རེད། དཔེར་ན་བདེན་པ་གཉིས་ལྟ་བུ། དེ་ནི་བདེན་པ་གཉིས་ཀྱི་ཡུལ་ཅན་བློ་གཉིས་པོ་དེ་དངོས་སུ་མ་མཐུན་པ་རེད། དངོས་སུ་མ་མཐུན་པ་ཡིན་དུས་དེ་གཉིས་ཀྱི་བར་དུ་ཨ་ནི་འཁྲུལ་མ་འཁྲུལ་གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་ཡོང་མི་སྲིད་པ་ཡིན་དུས། དེ་ནི་ཡུལ་བདེན་པ་གཉིས་པོ་དེ་ལ་གཉིས་སུ་གྲངས་ངེས་སོང་རེད། བྱས་ཙང་འདི་ལ་དངོས་འགལ་གྱི་མཐའ་རྣམ་པར་གཅོད་པའི་གྲངས་ངེས་ཟེར་དུས། དངོས་སུ་མ་མཐུན་པ་གཉིས་ཀྱི་བར་དུ། གཉིས་ཀ་ཡིན་པའམ་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་དེ་འདྲ་ཡོང་མི་སྲིད་པ། མི་སྲིད་པའི་སྒོ་ནས་གྲངས་ངེས་བཤད་པ་དེ་འདྲ་ཡོད་རེད་ཟེར་བ། དཔེར་ན་བདེན་པ་གཉིས་ལྟ་བུ། ཡང་ན་ལོག་རྟོག་ཟེར་ན། ལོག་རྟོག་ཟེར་ན་བསམ་བློ་ནོར་བ་རེད། བསམ་བློ་ནོར་བ་དེ་འདྲའི་ཕར་བཀག་པའི་ཆེད་དུ་གྲངས་ངེས་བཤད་པ་དེ་འདྲ་ཡོད་རེད་ཟེར་བ་རེད། དགོས་པ་ལ་ལྟོས་པ། ཡང་ན་དགོས་པ་རྒྱུ་མཚན་གྱི་ཐོག་ནས་གྲངས་ངེས་བཤད་པ་དེ་འདྲ་ཡོད་རེད་ཟེར་བ་རེད། ལ་སོགས་པའི་མང་པོ་ཡོད་པ། གྲངས་ངེས་བཞག་སྟངས་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། ད་གྲངས་ངེས་ཟེར་ཏེ། གྲངས་ངེས་འཇོག་པ་ལ་འཇོག་སྟངས་མང་པོ་ཡོད་རེད་ཟེར། ཡིན་ན་ཡང་འདི་ལ་ཟེར། ད་སྦྱིན་སོགས་ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ་འདི་ལ་ཨ་ནི་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། དེ་ག་སུ་རེད། དངོས་འགལ་མཐའ་རྣམ་པར་བཅད་པའི་གྲངས་ངེས་ཟེར་དེ་འདྲའི་འདི་བཤད་ཀྱི་མེད། ལོག་རྟོག་བཟློག་པའི་སྒོ་ནས་གྲངས་ངེས་ཟེར་མཁན་དེ་བཤད་ཀྱི་མེད་ཟེར་བ་རེད། བྱས་ཙང་འདི་ལ་ཟེར་དུས་ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ་འདི་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། དགོས་པ་ལ་ལྟོས་པའི་གྲངས་ངེས། གྲངས་ངེས་པ་ཟེར་དེ་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད། དགོས་པ་ལ་མཚོན་ན་དམིགས་ཡུལ་རང་ལ་ཡང་དམིགས་ཡུལ་མ་འདྲ་བ་གཉིས་ཡོད་རེད། གཞན་ལ་ཡང་དམིགས་ཡུལ་མ་འདྲ་བ་གཉིས་ཡོད་རེད། དམིགས་ཡུལ་མ་འདྲ་བ་གཉིས་སྒྲུབ་དགོས་པ་ཡིན་དུས། དེ་ནི་དེ་ལ་ལྟོས་ནས་ཨ་ནི་ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ་རེད་ཟེར་བ་རེད། ད་རང་གི་དམིགས་ཡུལ་ཡོད་ན་མེད་ན་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་རེད། ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་དང་པོ་ཉམས་ལེན་བྱེད་ས་ཡོད་ན་མེད་ན་ཡག་ཤོས་འདྲ་པོ་དེ་ལྷ་དང་མིའི་ལུས་འདྲ་པོ་རེད། བྱས་ཙང་དེ་ཡིན་དུས་གང་ལ་དམིགས་ཡུལ་དེ་ནས་ཆོས་སྒྲུབ་པ་ལ་ཕན་ཐོགས་ཡོད་མཁན། ཆོས་སྒྲུབ་པ་ལ་ཕན་ཐོགས་མཁན་གྱི་མངོན་མཐོ་ལྷ་དང་མིའི་ལུས་རྟེན་དང་། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དེ་ལྟ་བུའི་དམིགས་ཡུལ་གཉིས་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས། དེའི་དགོས་པ་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད་ཟེར་བ། དེ་འདྲ་གཉིས་ཡོང་གི་རེད། ད་ལྟ་དེ་དགོས་པ་དེ་ལ། དགོས་པ་ཟེར་ན་དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་རེད། དགོས་པ་ཟེར་ན་ད་ཆེད་དུ། དམིགས་ཡུལ། གནས་སྐབས་ཀྱི་དམིགས་ཡུལ་དང་། རང་ལ་ཡིན་ན་ཡང་གནས་སྐབས་ཀྱི་དམིགས་ཡུལ། གཞན་ལ་ཡིན་ན་ཡང་གནས་སྐབས་ཀྱི་དམིགས་ཡུལ། རང་ལ་ཡིན་ན་ཡང་མཐར་ཐུག་གི་དམིགས་ཡུལ། གཞན་ལ་ཡིན་ན་ཡང་མཐར་ཐུག་གི་དམིགས་ཡུལ་ཡོད་པ་ཡིན་དུས། ཨ་ནི་དམིགས་ཡུལ་གཉིས་སྒྲུབ་པའི་དགོས་པ་ལ་ལྟོས་ནས་དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་ཨ་ནི་ཕར་ཕྱིན་དྲུག་ཏུ་གྲངས་ངེས་པ། ད་དགོས་པ་ལ་ལྟོས་ནས་ཟེར་ན་ཆེད་དུ་ལབ་ནས་འགྲིག་རེད། དམིགས་ཡུལ། གནས་སྐབས་ཀྱི་དམིགས་ཡུལ་དང་མཐར་ཐུག་གི་དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་ཨ་ནི་ཕར་ཕྱིན་དྲུག་གྲངས་ངེས་པ་རེད། གང་ཟག་ཟེར་ན་ཨ་ནི་གྲྭ་པ་དང་མི་སྐྱ་གཉིས་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད། གྲྭ་པས་གཙོ་བོ་སྤྱིར་བཏང་ནི་ཕར་ཕྱིན་དྲུག་ག་ཉམས་ལེན་བྱེད་དགོས་རེད་དེ། གཙོ་བོ་ག་གི་ཉམས་ལེན་བྱེད་དགོས་མེད། མི་སྐྱ་གིས་གཙོ་བོ་ཕར་ཕྱིན་དྲུག་ཆ་ཉམས་ལེན་བྱེད་དགོས་རེད་དེ། གཙོ་བོ་ག་རེ་ག་གི་ཉམས་ལེན་བྱེད་དགོས་མེད་སྐོར་ཤེས་དགོས་རེད། བྱས་ཙང་གང་ཟག་སྟེ། དེ་ནས་མི་སྐྱ་དང་གྲྭ་པ་གཉིས་ལ་ལྟོས་ནས་ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ནི། ད་དགོས་པ་ལ་ལྟོས་ནས་གྲངས་ངེས་བཤད་པ་ནི། མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་གཉིས་པ་རེད། གཉིས་པ་ལས། ལོངས་སྤྱོད་ལུས་ཕུན། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་། འཁོར་ཚོམས་ཕུན་སུམ་ཚོགས་པ་མངོན་དུ་དང་། རྟག་ཏུ་ཉོན་མོངས་དབང་དུ་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ་ཟེར་ཏེ་བཤད་པ་རེད། དེ་ན་ནི་མངོན་དུ་དང་ཟེར་ན་དམིགས་ཡུལ། གནས་སྐབས་ཀྱི་དམིགས་ཡུལ་དེ་རེད། ད་དམིགས་ཡུལ་དེ་ནི། རྟག་ཏུ་ཉོན་མོངས་དབང་དུ་མི་འགྲོ་དང་། བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ། འདིའི་ཤུགས་ལ་མཐར་ཐུག་གི་དམིགས་ཡུལ་དེ་བཤད་པ་རེད། ད་རེ་བ་དེ་རེད། ད་ལྟ་ན། ཆོས་སྒྲུབ་པ་ལ། ཆོས་སྒྲུབ་པའི་ལུས་རྟེན་ཡག་ཤོས་དེ་ལྷ་དང་མིའི་ལུས་རེད། ལྷ་དང་མིའི་ལུས་རེད། ལྷ་དང་མིའི་ལུས་ལེན་པའི་སྐབས་སུ་ཆོས་སྒྲུབ་དགོས་ཀྱི་རེད། སངས་རྒྱས་གོ་འཕང་ཐོབ་པའི་གི་ཨ་ནི་ཆོས་དེ་སྒྲུབ་དགོས་ཀྱི་རེད། ཆོས་སྒྲུབ་པར་བྱ་བ་ལ་ཆ་རྐྱེན་བཞི་འཛོམས་དགོས་རེད་ཟེར་གྱི་རེད། ཨ་ནི་མཐུན་རྐྱེན་ཡག་པོ་ཡོད་པ། དེ་ནས་ལྷ་དང་མིའི་གཟུགས་པོ་གང་རུང་ཡིན་པ། ཨ་ནི་ལྷ་དང་མིའི་དེ་ནི་གཟུགས་པོ་དེའང་གཟུགས་པོ་དེ་ནི་ཡག་པོ་ཡོད་པ། དེ་ནི་ཡག་པོ་ཡོད་པ། ཨ་ནི་ཆོས་ཀྱི་བྱ་བ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་ཨ་ནི་མཐར་ཕྱིན་འགྲོ་མཁན་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་བཞི་དེ་ཚང་སོང་ན་ཨ་ནི་དམིགས་ཡུལ་སྒྲུབ་པ་ལ་ཉེ་པོ་ཆགས་འགྲོ་གི་ཡོད། དམིགས་ཡུལ་མཐར་ཐུག་གི་དམིགས་ཡུལ་སྒྲུབ་པ་ལ་ཉེ་པོ་ཆགས་འགྲོ་གི་ཡོད་རེད། ད་དེ་འདྲའི་གི་དེ་ནི་གནས་སྐབས་ཀྱི་དམིགས་ཡུལ་མངོན་མཐོ་ལྷ་དང་མིའི་ལུས་ཕུན་སུམ་ཚོགས་པ་དེ་རེད། དེ་སྒྲུབ་པ་ལ་དེ་ནི་སྒྲུབ་པ་ལ་ཕར་ཕྱིན་དང་པོ་བཞི་རེད་ཟེར་བ་རེད། དེ་རེད། ད་བྱས་ཙང་འདི་རེད་བ། ལོངས་སྤྱོད་དང་ཟེར། ད་དེ་ལོངས་སྤྱོད་ཟེར་ཏེ། ལོངས་སྤྱོད་ཟེར་ཏེ། དེ་རེད། ལོངས་སྤྱོད་ཟེར་དུས་དེ་རྒྱུ་ནོར་ལོངས་སྤྱོད། ཆོས་ལོངས་སྤྱོད་ཟེར་ན་ཆོས་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་རེད། ཆོས་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པ་གཅིག་བཤད་པ་རེད། ད་དཔེར་ན་གནས་སྐབས་ཀྱི་དམིགས་ཡུལ་ག་རེ། གནས་སྐབས་ཀྱི་དམིགས་ཡུལ་འདི་རེད་ཟེར་བ་རེད། ཨ་ནི་ལོངས་སྤྱོད་ཟེར་ན་ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་ཡོད་པ། ལུས་ཕུན་སུམ་ཚོགས་པ་ཟེར་ན་ལྷ་དང་མིའི་ལུས་གང་རུང་ཡིན་པ། ཨ་ནི་འཁོར་ཚོམས་ཕུན་སུམ་ཚོགས་པ་ཟེར་ཏེ། འཁོར་ཕུན་སུམ་ཚོགས་པ། ཚོམས་ཕུན་སུམ་ཚོགས་པ་ཟེར། ཡ་ཅན་ཕུན་སུམ་ཚོགས་པ་མཐའ་ཡས་གསལ་གྱི་མེ་ལྟ་བུ་སྟེང་ལ་ཡང་འཁོར། འཁོར་ཕུན་སུམ་ཚོགས་པ་ཟེར་ན་མི་མང་པོ་རང་ལ་དགའ་མཁན་ཟེར་བ་རེད། མི་མང་པོ་རང་ལ་དགའ་སོང་ན་ཨ་ནི་ཆོས་སྒྲུབ་པ་ལ་བར་ཆད་ཡོང་གི་ཡོད་མ་རེད། འོ་དེ་འདྲའི་འཁོར་ཕུན་སུམ་ཚོགས་པ། དེ་ནས་ཚོམས་ཕུན་སུམ་ཚོགས་པ་ཟེར་ན། ཨ་ནི་ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་འགོ་བཙུགས་ཚད་ཨ་ནི་གྲུབ་འབྲས་ཐོན་པ་ཡོང་མཁན་དེ་འདྲའི་བཞི་རེད། ད་འདི་བཞི་དེ་ཨ་ནི་གནས་སྐབས་ཀྱི་དམིགས་ཡུལ་རེད། གནས་སྐབས་དམིགས་ཡུལ་དེ་བསྡུས་འགྲོ་དུས་སྒང་ལ་མངོན་མཐོ་ལྷ་དང་མིའི་ལུས་སྐབས་སུ་ཆོས་སྒྲུབ་པའི་དེ་ནི་ཆ་རྐྱེན་འཛོམས་པའི་ལུས་རྟེན་དེ་རེད། དེ་རེད། ད་འདི་ཡོང་བར་བྱ་བ་ལ་ཨ་ནི་ཕར་ཕྱིན་དང་པོ་བཞི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཨ་ནི་ད་ལྟ་སྦྱིན་པ་བཏང་ཤེས་ན་མ་འོངས་པ་ན་ལོངས་སྤྱོད་དེ་ཆོས་སྒྲུབ་པའི་མཐུན་རྐྱེན་ཚང་། ཨ་ནི་ཚུལ་ཁྲིམས་བསྲུངས་བཞག་པ་ཡིན་ན་ལུས་ཕུན་སུམ་ཚོགས་པ་སྟེ་མ་འོངས་པ་ན་ལྷ་དང་མིའི་ལུས་ཐོབ། ཨ་ནི་དེ་ནས་བཟོད་པ་སྒོམ་བཞག་པ་ཡིན་ན་ད་ལྟ་མ་འོངས་པ་ན་འཁོར་ཕུན་སུམ་ཚོགས་པ་སྟེ་མི་མང་པོ་རང་ལ་དགའ་མཁན་ཆགས་ནས་བར་ཆད་མི་འོང་བ། དེ་ནས་ད་ལྟ་ནས་བརྩོན་འགྲུས་རྟག་ཏུ་བརྩམས་བསྡད་ཀྱི་ཡོད་ན་ཚོམས་ཕུན་སུམ་ཚོགས་པ་སྟེ་མ་འོངས་པ་ན་དེ་ནས་ཆོས་ཀྱི་ལས་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་གྲུབ་འབྲས་ཐོན་པ་ཡོང་བ། དེ་འདྲའི་བཞི་ཡོང་གི་རེད་ཟེར་བ། ད་དེ་འདྲ་བཞི་དེ། དམིགས་ཡུལ་དང་པོ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ནས་ཨ་ནི་ཆོས་སྒྲུབ་པའི་ཆ་རྐྱེན་སྒྲུབ་པའི་ལུས་རྟེན་དེའི་ཆེད་དུ་རེད་ཟེར་བ་རེད། ད་དམིགས་ཡུལ་དང་པོའི་ཆེད་དུ་རེད། རེད་བ། ད་དེ་རེད། བྱས་ཙང་ང་ཚོ་ད་འདི་འདྲའི་ཁ་ཐུག་ལབ་ན་དམིགས་ཡུལ་གཉིས་ཡོད་རེད་བ། རང་ལ་ཡང་གནས་སྐབས་ཀྱི་དམིགས་ཡུལ་གཅིག་དང་མཐར་ཐུག་གི་དམིགས་ཡུལ་གཅིག་ཡོད་རེད། ངོ་མ་མཐར་ཐུག་དམིགས་ཡུལ་ཆེད་དུ་འགྲོ་བ་ལ་གནས་སྐབས་ཀྱི་དམིགས་ཡུལ་གཅིག་དགོས་ཀྱི་རེད། གནས་སྐབས་ཀྱི་དམིགས་ཡུལ་ག་རེ་རེད་ཟེར་ན། ཆོས་སྒྲུབ་པའི་ཆ་རྐྱེན་ཆ་ཚང་འཛོམས་པའི་ལྷ་དང་མིའི་ལུས་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་ལྷ་དང་མིའི་ལུས། ཆོས་སྒྲུབ་པའི་མཐུན་རྐྱེན་ཟེར་ལྷ་དང་མིའི་ལུས་ཡག་པོ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཆོས་ཀྱི་མཐུན་རྐྱེན་ཚང་བ། ཆོས་སྒྲུབ་པའི་མཐུན་རྐྱེན་ཚང་བསྡད་མཁན། ཨ་ནི་ལུས། ལྷ་མི་གང་རུང་གི་ལུས་ཡོད་མཁན། མི་མང་པོ་རང་ལ་དགའ་གིན་ཡོད་པ། རང་གིས་ཆོས་ཀྱི་བྱ་བ་ག་འདྲ་ཅིག་འགོ་བཙུགས་ན་ཡང་གྲུབ་འབྲས་ཐོན་པ། དེ་འདྲའི་བཞི་བྱུང་ན་དེ་ནི་དམིགས་ཡུལ་དང་པོ་དེ་ཆ་ཚང་ལས་སླ་པོ་ཅིག་འགྲུབ་འགྲོ་གི་རེད་ཟེར། འགྲུབ་ནས་དེ་ནི་མཐར་ཐུག་འབྲས་བུ་ལ་འགྲོ་ཐུབ་ཀྱི་ཡོད་རེད། ད་འདི་དམིགས་ཡུལ་དང་པོ་རེད། ད་འདི་བཞི་པོ་དེ་སུས་སྒྲུབ་ཀྱི་ཡོད་རེད་ཟེར་ན་ཕར་ཕྱིན་དང་པོ་བཞི་གིས་སྒྲུབ་ཀྱི་ཡོད་རེད། ཨ་ནི་སྦྱིན་པ། ད་ལྟ་སྦྱིན་པ་བཏང་བསྡད་ན་མ་འོངས་པ་ན་ལོངས་སྤྱོད་ཟེར་ན་ཆོས་སྒྲུབ་པའི་མཐུན་རྐྱེན་ཚང་། དེ་ནས་ད་ལྟ་ཚུལ་ཁྲིམས་སྲུང་བསྡད་པ་ཡིན་ན་མ་འོངས་པ་ན་ལུས་ཕུན་སུམ་ཚོགས་པ་སྟེ་ལྷ་དང་མིའི་ལུས་གཉིས་ཐོབ། ཨ་ནི་ད་ལྟ་དེ་ནས་བརྩོན་འགྲུས་བརྩམས་བསྡད་པ་ཡིན་མ་ད་ལྟ་ཨ་ནི་བཟོད་པ་སྒོམ་བསྡད་པ་ཡིན་ན། འཁོར་ཕུན་སུམ་ཚོགས་མ་འོངས་པ་ན་རང་དང་འབྲེལ་བ་ཡོད་པའི་སེམས་ཅན་ཐམས་ཅད་རང་ལ་དགའ་བོ་ཆགས། དེའི་གི་ཆོས་སྒྲུབ་པ་ལ་བར་ཆད་མི་བྱེད། ཨ་ནི་རྩོམ་ཕུན་སུམ་ཚོགས་ད་ལྟ་ནས་བརྩོན་འགྲུས་ཡག་པོ་བྱས་བསྡད་ཀྱི་ཡོད་པ་ཡིན་ན། རྩོམ་ཕུན་སུམ་ཚོགས་མ་འོངས་པ་ན་ཨ་ནི་ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་གྲུབ་འབྲས་ཐོན་པ་ཡོང་གི་ཡོད་རེད། ད་འདི་བཞི་འཛོམས་སོང་ན་དེ་ནས་ཆོས་ཀྱི་མཐུན་རྐྱེན་ཚང་། ལུས་མི་ལུས་ལྷ་ལུས་ཡོད། རང་ལ་བར་ཆད་བྱེད་མཁན་མེད། དེ་ནས་བྱ་བ་ག་འདྲ་ཅིག་རྩོམ་པ་ཡིན་ན་ཡང་གྲུབ་འབྲས་ཐོན་གྱི་ཡོད་པ་ཡིན་ན་དེ་ནས་དམིགས་ཡུལ་མཐར་ཐུག་གི་དམིགས་ཡུལ་ལ་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རེད་ཟེར་བ་རེད་དེ་བྱས། ད་དེ་ནས་མཐར་ཐུག་གི་དམིགས་ཡུལ་ལ་དེ་ནས་ཕར་ཕྱིན་ཕྱི་མ་བཞི་དེ་བཞག་པ་རེད། ག་རེ་ཟེར་ན། མཐར་ཐུག་གི་དམིགས་ཡུལ་དུ་འགྲོ་བ་ལ་ཆ་རྐྱེན་ཡོད་ན་མེད་ན་ཅིག་ག་རེ་རེད་ཟེར་ན། སེམས་མ་ཡེངས་པ་ཅིག་དང་། ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་དེ་ནི་མ་ནོར་བ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་གི་མཐར་ཐུག་སངས་རྒྱས་གོ་འཕང་འགྲོ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་དེའི་ཆེད་དུ་དེ་ནི་དམིགས་ཡུལ་མཐར་ཐུག་དམིགས་ཡུལ་དེ་སྒྲུབ་པ་ལ་ཨ་ནི་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད་རེད། སེམས་རྩ་ནས་གཡེང་མ་འགྲོ་བ་ཅིག་དང་། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་མ་ནོར་བ་བྱེད་ཐུབ་པ་ཅིག་དེ་བྱུང་ན་མཐར་ཐུག་གི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད་ཟེར་བ་རེད། དེ་ཡིན་དུས། དེ་ལ་ད་ག་རེ་དགོས་ཀྱི་རེད་ཟེར་ན་བསམ་གཏན་ཕྱི་མ་གཉིས་བཞག་རེད། རྟག་ཏུ་ཉོན་མོངས་དབང་དུ་མི་འགྲོ་དང་སྟེ། ཨ་ནི་ད་ལྟ་བསམ་གཏན་གྱི་ཉམས་ལེན་ཡག་པོ་ཡོད་པ་ཡིན་ན་མ་འོངས་པ་ན་སོ་སོའི་སེམས་དེ་ག་དུས་ཡིན་ན་ཡང་ག་ས་ག་ལ་འཁྱམས་འགྲོ་གི་མ་རེད་ཟེར་བ་རེད། ཨ་ནི་དེ་རེད། དེ་ནི་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་སྟེ། ད་ལྟ་ཨ་ནི་ཤེས་རབ་ཀྱི་ཉམས་ལེན་བྱེད་བསྡད་པ་ཡིན་ན་མ་འོངས་པ་ན་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་སྟེ། ལས་ཀ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ནོར་འཁྲུལ་མེད་པར་བྱེད་ཐུབ་པ་དང་། ཨ་ནི་ནོར་འཁྲུལ་ཡོད་པའི་ལས་ཀ་དང་འདི་དང་འདི་རེད་ཟེར་ཧ་གོ་བ་དང་ནོར་འཁྲུལ་མེད་པའི་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་སེམས་ག་ས་ག་ལ་འཁྱམས་མ་འགྲོ། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ནོར་འཁྲུལ་མེད་པར་ཏག་ཏག་བྱས་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་དམིགས་ཡུལ་མཐར་ཐུག་སངས་རྒྱས་གོ་འཕང་ལ་འགྲོ་ཐག་ཆོད་འགྲོ་གི་རེད་ཟེར་བ་རེད། དེའི་ཆེད་དུ་ཨ་ནི་ཕར་ཕྱིན་ཕྱི་མ་གཉིས་བཞག་པ་ཡིན་ཟེར་བ་རེད། མདོར་ན་དེ་རེད། ད་དམིགས་ཡུལ་གཉིས་ཡོད་རེད། གནས་སྐབས་ཀྱི་དམིགས་ཡུལ། མཐར་ཐུག་གི་དམིགས་ཡུལ། གནས་སྐབས་ཀྱི་དམིགས་ཡུལ་དེ་མངོན་མཐོ་ལྷ་དང་མིའི་ལུས་ཐོབ་པའི་སྐབས་སུ་ཨ་ནི་བྱུང་བའི་ཆ་རྐྱེན་དེ་ཚོ་ལ་ཟེར་གྱི་རེད། མཐར་ཐུག་གི་དམིགས་ཡུལ་ཟེར་ན་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རེད། བྱས་ཙང་གནས་སྐབས་ཀྱི་དམིགས་ཡུལ། མངོན་མཐོ་ལྷ་མིའི་སྐབས་ལ་བྱུང་བའི་ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་སྒྲུབ་པར་བྱ་བ་ལ་ཨ་ནི་ཕར་ཕྱིན་དང་པོ་ཞིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དམིགས་ཡུལ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་ཨ་ནི་ཕར་ཕྱིན་ཕྱི་མ་གཉིས་དགོས་ཀྱི་ཡོད་རེད་ཟེར་བ་རེད། ཞེས་གསུངས་པས། རང་གཞན་གྱི་དོན་སྒྲུབ་པ་ཟེར། ད་འདི་རང་གཞན་དོན་སྒྲུབ་པ་ཟེར་ན་རང་དང་གཞན་གྱི་དམིགས་ཡུལ་གཉིས་ཡོད་རེད། རང་དང་གཞན་གྱི་དོན་ཟེར་ན་དམིགས་ཡུལ་རེད། རང་དང་གཞན་ལ་དོན་དེ་དམིགས་ཡུལ་གཉིས་ཡོད་རེད། གནས་སྐབས་ཀྱི་དམིགས་ཡུལ། མཐར་ཐུག་གི་དམིགས་ཡུལ་ཟེར་དགོས། གནས་སྐབས་ཀྱི་དམིགས་ཡུལ་ཟེར་ན་ཨ་ནི་ལྷ་དང་མིའི་ལུས་ཕུན་སུམ་ཚོགས་པ་ཐོབ། ཆོས་ནི་གནས་སྐབས་དམིགས་ཡུལ་ཟེར་ན་ཆོས་སྒྲུབ་པའི་མཐུན་རྐྱེན་ཡག་པོ་ཚང་བའི་ ལྷ་དང་མིའི་ལུས་རྟེན་ལྟ་བུ་དེ་གནས་སྐབས་ཀྱི་དམིགས་ཡུལ་རེད། ཨ་ནི་མཐར་ཐུག་གི་དམིགས་ཡུལ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། དེ་ལྟ་བུའི་གནས་སྐབས་དང་དམིགས་ཡུལ་དང་མཐར་ཐུག་དམིགས་ཡུལ་སྒྲུབ་པ་ལ། དེ་ནི་ཆོས་དྲུག་ཟེར་ན་ཆ་རྐྱེན་དྲུག་ཚང་དགོས་རེད་ཟེར་བ་རེད། ཆ་རྐྱེན་དང་པོ་དེ། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཚང་བ་གཅིག་རེད། ཨ་ནི་ལྷ་དང་མིའི་ལུས་ཐོབ་པ་ཆ་རྐྱེན་གཉིས་པ། དེ་ནས་བར་ཆད་བྱེད་མཁན། ཆོས་ལ་བར་ཆད་བྱེད་མཁན་མེད་པ། གསུམ་པ། དེ་ནས་ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་གྲུབ་འབྲས་ཐོན་པ་ཡོང་བ། བཞི་པ། ཨ་ནི་སེམས་ག་ས་ག་ལ་འཁྱམས་མི་འགྲོ་བ། ལྔ་པ། ལས་ཀ་ག་འདྲ་བྱས་ན་ཡང་ནོར་འཁྲུལ་མེད་པར་བྱེད་ཤེས་པ། དྲུག་པ་རེད། འདི་དྲུག་དགོས་ཀྱི་རེད་ཟེར་བ་རེད། ད་འདི་དྲུག་ཡོད་ན་ཨ་ནི་རང་གཞན་གྱི་དམིགས་ཡུལ་འགྲུབ་ཐུབ་ཀྱི་རེད་ཟེར། འདི་ང་རང་ཚོ་བསམ་བཏང་ན་འགྲིག་གི་རེད། དཔེར་ན་རང་གཞན་གྱི་དམིགས་ཡུལ་འདྲ་བོ་དེ། དེ་ནས་དམིགས་ཡུལ་མཐར་ཐུག་འདྲ་བོ་དེ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་སྔོན་ལ་ཨ་ནི་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ལུས་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེའི་གི་ཆ་རྐྱེན་ཤེས་དགོས་རེད། བྱས་ཙང་ཆ་རྐྱེན་དྲུག་ཤེས་ཀྱི་འདུག་ཨ། དེ་ནས་ཆ་རྐྱེན་དྲུག་ད་ཆོས་དྲུག་དགོས་ལ་ཙང་ཆ་རྐྱེན་དྲུག་ཚང་དགོས་ཀྱི་རེད་ཟེར་བ་རེད། ད་འདི་ཞུས་པ་ནང་བཞིན་ཆོས་སྒྲུབ་པའི་མཐུན་རྐྱེན་ཚང་དགོས་ཀྱི་རེད། ཨ་ནི་ལྷ་དང་མིའི་ལུས་གང་རུང་ཅིག་ཡིན་དགོས་ཀྱི་རེད། གཉིས་བྱས། ཨ་ནི་བར་ཆད་བྱེད་མཁན་མེད་པ་ཅིག་རང་ལ་བར་ཆད་བྱེད་མཁན་མེད་པ་ཅིག་དགོས་ཀྱི་ཡོད་རེད། གསུམ་བྱས། ཆོས་ཀྱི་ལས་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་གྲུབ་འབྲས་ཐོན་པ་ཅིག་དགོས་ཀྱི་ཡོད་རེད། བཞི་བྱས། སེམས་རྩ་ནས་མ་ཡེངས་པ་ཅིག་དགོས་ཀྱི་རེད། ལྔ་བྱས། ལས་ཀ་ག་འདྲ་བྱས་པ་ཡིན་ན་ནོར་འཁྲུལ་མེད་པ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། དྲུག་འདི་དྲུག་དེ་ཚང་སོང་ན། རང་དང་གཞན་གྱི་གནས་སྐབས་དམིགས་ཡུལ་ཡང་འགྲུབ་ཀྱི་རེད་ལ། རང་དང་གཞན་གྱི་མཐར་ཐུག་དམིགས་ཡུལ་ཡང་འགྲུབ་ཐུབ་ཀྱི་ཡོད་རེད་ཟེར་བ་རེད། འགྲུབ་ཀྱི་ལ། ད་དེ་སྒྲུབ་པ་ལ་ཟེར། ད་དེ་སྒྲུབ་པ་ལ་སྟེ། ད་ལྟའི་བཤད་མ་ཐག་པའི་ཆ་རྐྱེན་དྲུག་པོ་དེ་སྒྲུབ་པར་བྱ་བ་ལ། ཨ་ནི་ཕར་ཕྱིན་པ་དྲུག་སྦྱིན་སོགས་ཕར་ཕྱིན་དྲུག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་སྒྲུབ་པ་ལ་ཟེར་ཆ་རྐྱེན་དྲུག་ཕྱིན་པ་རེད་བ། དེ་ནས་ཆོས་སྒྲུབ་པའི་མཐུན་རྐྱེན། གཉིས། དང་པོ། མི་ལུས་ལྷ་ལུས། གཉིས་པ། བར་ཆད་བྱེད་མཁན་མེད་པ། གསུམ་པ། ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ན་ཡང་གྲུབ་འབྲས་ཐོན་པ་ཡོང་བ། བཞི་པ། སེམས་མ་ཡེངས་པ། ལྔ་པ། ལས་ཀ་ག་འདྲ་བྱས་ནས་ནོར་འཁྲུལ་མེད་པ་བྱེད་ཤེས་པ། དྲུག་པ་དེ་རེད། འདི་དྲུག་ཡོང་བར་བྱ་བ་ལ། དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་དགོས། ཕར་ཕྱིན་དྲུག་གི་ཉམས་ལེན་དགོས་ཀྱི་རེད་ཟེར་བ་རེད། དེ་ནི་ད་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་ན་ནི། དེ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཡག་པོ་ཡོང་། ཚུལ་ཁྲིམས་ཀྱི་ཕར་ཕྱིན་བྱས་ན་ནི་ལྷ་དང་མིའི་ལུས་ཐོབ། ཨ་ནི་དེ་ནས་བཟོད་པའི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན་ནི་མ་འོངས་པ་ན་རང་ལ་ཆོས་སྒྲུབ་པ་ལ་བར་ཆད་བྱེད་མཁན་མི་འབྱུང་། བརྩོན་འགྲུས་ཀྱི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན་ནི། ཆོས་ཀྱི་ལས་ཀ་ག་འདྲ་ཞིག་འགོ་བཙུགས་པ་ཡིན་ན་ཡང་གྲུབ་འབྲས་ཐོན་པ་ཡོང་བ། བསམ་གཏན་གྱི་ཕར་ཕྱིན་ཡོད་ན་ནི་མ་འོངས་པ་ན་སེམས་ག་ས་ལ་འཁྱམས་མི་འགྲོ་བ། ཨ་ནི་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན་ནི་དེ་ནི་ལས་ཀ་ག་འདྲ་བྱས་པ་ཡིན་ན་ཡང་ནོར་འཁྲུལ་མེད་པ་བྱེད་ཐུབ་པ་དེ་དྲུག་དགོས། བྱས་ཙང་དེ་ཕར་ཕྱིན་དྲུག་པ་དྲུག་དགོས་ཏེ་ཟེར། ཨ་ནི་ད་རིམ་པ་བཞིན་དུ་བཤད་པར་སྦྱིན་པས་ལོངས་སྤྱོད་ཕུན་སུམ་ཚོགས་པ་སྟེ། སྦྱིན་པས་ཟེར་ད་ལྟ་ཨ་ནི་སྦྱིན་པའི་ཕར་ཕྱིན་ལ་ཉམས་ལེན་བྱས་པ་ཡིན་ན་ཟེར་བ་རེད། མ་འོངས་པ་ན་ལོངས་སྤྱོད་ཕུན་སུམ་ཚོགས་པ་སྟེ། ཆོས་སྒྲུབ་པའི་མཐུན་རྐྱེན་ཆ་ཚང་ཡག་པོ་ཅིག་ཚང་ཡོང་གི་རེད་ཟེར་བ་རེད། གཅིག་རེད་ད། གནས་སྐབས་ཀྱི་དམིགས་ཡུལ་གཅིག་འདི་འགྲུབ་པ་རེད། དེ་བཞིན་དུ་ཚུལ་ཁྲིམས་ཀྱིས་མངོན་མཐོའི་ལུས་ཏེ། དེ་ནི་ད་ལྟ་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་བྱེད་བསྡད་པ་ཡིན་ན། མ་འོངས་པ་ན་ལྷ་དང་མིའི་ལུས་ཐོབ་ཀྱི་རེད་ཟེར་བ་རེད། དམིགས་ཡུལ་གཉིས་པ་རེད། བཟོད་པས་འཁོར་ཏེ། ད་ལྟ་བཟོད་པ་སྒོམ། བཟོད་པའི་ཉམས་ལེན་བྱེད་བསྡད་པ་ཡིན་ན། མ་འོངས་པ་ན་རང་ལ་མི་མང་པོ་རང་དང་རང་ལ་དགའ་བོ་ཆགས། རང་གི་འཁོར་ཆགས། བར་ཆད་ཙམ་གྱིས་མ་རེད་ཟེར་བ་རེད། རེད། འདི་ཤེས་པར་ཡང་མདོ་ལ་ལ་ནས་ཟེར་ན་མདོ་ཁ་ཤས་ནས་འདི་རེད། མདོ་ཁ་ཤས་ནང་ལ་འདི་གསུངས་འདུག་ཟེར། ད་ལྟ་བཟོད་པས་འཁོར་ཟེར་ཚབ་ལ། མདོ་ཁ་ཤས་ནང་ལ་བཟོད་པས་ལུས་ཕུན་སུམ་ཚོགས་པ་སྒྲུབ་པར་བཤད་པ་ཡང་ཡོད་དེ། བཟོད་པས་ཟེར་ན་བཟོད་པ། ད་ལྟ་བཟོད་པའི་ཉམས་ལེན་ད་ལྟ་བྱེད་བསྡད་པ་ཡིན་ན། མ་འོངས་པ་ན་ལུས་ཕུན་སུམ་ཚོགས་པ་སྒྲུབ་པར་བཤད་པ་སྟེ། གཟུགས་པོ་མཛེས་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ནས་དེ་འདྲས་གསུངས་པ་དེ་འདྲ་ཡང་ཡོད་ཟེར་བ་རེད། དེ་སྦྱར་ན་ཡང་འགྲིག་གི་རེད་ཟེར་བ་རེད། ཟེར་ནས་གཟུགས་མཛེས་པོ་ཡོད་པ་ཡིན་ན་ཨ་ནི་མི་མང་པོ་གིས་རང་ལ་དགའ་བོ་ཆགས། དེ་ནས་ཆོས་ཀྱི་དགེ་རྒན་རྣམས་ཀྱིས་ཐུགས་མཉེས་པོ་ཆགས། ཆོས་ཡག་པོ་གསུངས། བར་ཆད་མི་ཡོང་དེ་འདྲ་ཡོད་རེད་ཟེར་བ་རེད། ད་གཅིག་པ་རེད། ཨ་ནི་ དེ་རེད། ད་ལྟའི་བཟོད་པའི་འཁོར་ཟེར་དེ་བཟོད་པའི་ཕར་ཕྱིན་ཉམས་ལེན་ད་ལྟ་བྱེད་བསྡད་པ་ཡིན་ན། མ་འོངས་པ་ན་སེམས་ཅན་མང་པོ་རང་ལ་དགའ་པོ་བྱེད། དེའི་རྐྱེན་གྱིས་རང་དང་འབྲེལ་བ་བྱུང་། དེའི་རྐྱེན་གྱིས་རང་ལ་བར་ཆད་མི་བྱེད་ཟེར་བ་རེད། ཡང་མདོ་ལ་ལ་ནས་ཟེར་ན་མདོ་ཁ་ཤས་ཁ་ཤས་ནང་ནས་ཨ་ནི་བཟོད་པའི་འཁོར་ཟེར་བའི་ཚབ་ལ་བཟོད་པས་ཟེར་ན་བཟོད་པ་ཉམས་ལེན་བྱེད་བསྡད་པ་ཡིན་ན་མ་འོངས་པ་ན་ལུས་ཕུན་སུམ་ཚོགས་པ་སྒྲུབ་པར་བཤད་པའང་གཟུགས་པོ་མཛེས་པོ་ཞེ་པོ་ཅིག་ཐོབ་ཀྱི་རེད་ཟེར་ནས་གསུངས་པ་དེ་འདྲ་ཡང་ཡོད་ཟེར་བ་རེད། དེ་ནས་བརྩོན་འགྲུས་ཀྱི་བྱ་བ་རྩོམ་པ་སྟེ། ད་ལྟ་བརྩོན་འགྲུས་ཀྱི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན། བྱ་བ་རྩོམ་པ་དེ་མ་འོངས་པ་ན་ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ཡང་མཐའ་མ་གྲུབ་འབྲས་ཐོན་པ་ཅིག་ཡོང་གི་རེད་ཟེར་བ་རེད། ད་འདི་གི་འདི་བཞི་དེ་དེ་ནི་མངོན་མཐོ་གི་ཆེད་དུ་གསུངས་པ་རེད། ད་མངོན་མཐོ་དམིགས་ཡུལ་དེ་མངོན་མཐོ་རེད། མངོན་མཐོ་ཡག་ག་དེ་རེད། ད་ཆོས་སྒྲུབ་པ་ལ་བེད་སྤྱོད་ཡོད་མཁན་གྱི་མངོན་མཐོ་དེ་རེད། མངོན་མཐོ་ལྷ་མིའི་གོ་འཕང་དེ་རེད། ཆོས་སྒྲུབ་པ་ལ་བེད་སྤྱོད་ཡོད་མཁན་གྱི་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་པ་དེ་དམིགས་ཡུལ་དང་པོ་རེད། ད་ང་ཚོ་དེ་ལ་དམིགས་ཡུལ་གཉིས་དགོས་རེད་བ། དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་ཕར་ཕྱིན་དྲུག་གྲངས་ངེས་པ་རེད་ཟེར་བ། དམིགས་ཡུལ་དང་པོ་དེ་ཆོས་སྒྲུབ་པ་ལ་ཕན་ཐོགས་ཡོད་པའི་ལྷ་དང་མིའི་གོ་འཕང་དེ་རེད། ཨ་ནི་ཆོས་སྒྲུབ་པ་ལ་ཕན་ཐོགས་ཡོད་པའི་ལྷ་མིའི་གོ་འཕང་དེ་ལ་ཆ་རྐྱེན་ག་ཚོད་འཛོམས་དགོས་རེད་ཟེར་ན་ཆ་རྐྱེན་བཞི་འཛོམས་དགོས་ཀྱི་ཡོད་རེད། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་ཡོད་མཁན། ལྷ་དང་མིའི་ལུས་གང་རུང་ཐོབ་པ་ཡིན་མཁན། དེ་ནི་རང་ལ་བར་ཆད་བྱེད་མཁན་མེད་པ། ཨ་ནི་རང་གི་ཆོས་ཀྱི་ལས་ཀ་ག་འདྲ་ཅིག་འགོ་བཙུགས་པ་ཡིན་ན་ནི་གྲུབ་འབྲས་ཐོན་པ་ཡོང་བ། དེ་འདྲ་དེ་ཆོས་སྒྲུབ་པ་ལ་ཕན་ཐོགས་པའི་ལྷ་མིའི་གོ་འཕང་རེད། དེ་དམིགས་ཡུལ་དང་པོ་རེད། ཨ་ནི་དམིགས་ཡུལ་དང་པོའི་ཆེད་དུ་ཕར་ཕྱིན་དང་པོ་བཞི་དེ་བཞག་པ་རེད་ཟེར་བ་རེད། དེ་ནས་དམིགས་ཡུལ་གཉིས་པ་དེ་མཐར་ཐུག་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་གོ་འཕང་ཐོབ་པར་བྱ་བ་ལ་ཡང་དེ་ནས་ཆ་རྐྱེན་གཉིས་འཛོམས་དགོས་རེད། སེམས་མ་ཡེངས་པ་གཅིག་དང་། ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ནོར་འཁྲུལ་མེད་པར་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་གཉིས་འཛོམས་སོང་ན་མཐར་ཐུག་དམིགས་ཡུལ་འགྲུབ་ཀྱི་རེད་ཟེར་བ་རེད། མཐར་ཐུག་དམིགས་ཡུལ་འགྲུབ་པ་ལ་ཨ་ནི་ཕར་ཕྱིན་ཕྱི་མ་གཉིས་བཞག་པ་རེད་ཟེར་བ། བྱས་ཙང་བསམ་གཏན་གྱིས་ཏེ། ད་ལྟ་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་བྱེད་བསྡད་པ་ཡིན་ན་མ་འོངས་པ་ན་ཉོན་མོངས་པའི་གནོད་པ་ཨ་ནི་གནས་སྐབས་ཉོན་མོངས་འདོད་ཆགས་ཞེ་སྡང་ལ་ཤུགས་ཆེན་པོ་དེ་ཚོ་གནས་སྐབས་རིང་ལ་ཨ་ནི་མེད་པར་བཟོས། ཨ་ནི་སེམས་མ་ཡེངས་པ་ཅིག་ཆགས་འགྲོ་གི་ཡོད་རེད། ཤེས་རབ་ཀྱི་བྱ་བ་ཐམས་ཅད་ལ་མ་རྨོངས་པའི་ཕྱིར་རོ་སྟེ། ད་ལྟ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་བསྡད་པ་ཡིན་ན། ཨ་ནི་མ་འོངས་པ་ན་ལས་ཀ་ག་འདྲ་ཅིག་བྱས་པ་ཡིན། ཆོས་དང་འབྲེལ་བའི་ལས་ཀ་ག་འདྲ་བྱས་པ་ཡིན་ན་ལས་ཀ་དེ་ཚོ་ནོར་འཁྲུལ་རྩ་བ་ནས་མེད་པར་ཏག་ཏག་ཁོ་རང་བྱེད་ཐུབ་པ་ཆགས་ཀྱི་རེད་ཟེར་གྱི་རེད། དེ་ཆགས་ན་ཨ་ནི་མཐར་ཐུག་གི་དམིགས་ཡུལ་དུ་འགྲུབ་འགྲོ་གི་ཡོད་རེད། བྱས་ཙང་གནས་སྐབས་ཀྱི་དམིགས་ཡུལ་འགྲུབ་པའི་ཆེད་དུ། དེ་ནས་གནས་སྐབས་ཀྱི་དམིགས་ཡུལ་དེ། ཆོས་སྒྲུབ་པ་ལ་ཕན་ཐོགས་ཡོད་མཁན་ལྷ་དང་མིའི་གོ་འཕང་རེད། འདི་སྒྲུབ་པའི་ཆེད་དུ་དེ་ནི་ཕར་ཕྱིན་དང་པོ་ཞིག་བཞག། མཐར་ཐུག་གི་དམིགས་ཡུལ་དེ་རྫོགས་པའི་སངས་རྒྱས་གོ་འཕང་རེད། འདི་སྒྲུབ་པའི་ཆེད་དུ་ཨ་ནི་ཕར་ཕྱིན་བསམ་གཏན་གྱི་ཕར་ཕྱིན་དང་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་བཞག་པ་རེད་ཟེར་བ་རེད། བྱས་ཙང་དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་ཡིན་ཟེར་བ་རེད། དེ་ཡིན་དུས་རང་གཞན་གྱི་དོན་སྒྲུབ་པ་ལ་སྟེ། རང་གཞན་གྱི་དོན་སྒྲུབ་པ་ལ་སྟེ། ད་དེ་རེད་བ། ཁ་སང་མདོར་བསྡུས་བཤད་པ་ཡིན་ན། རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དམིགས་ཡུལ་སྒྲུབ་པ་ལ། དེ་ནས་སྒྲུབ་པར་བྱ་བ་ལ། དྲུག་པོ་དེར་མ་འདུས་པ་མེད་པས། ཉམས་ལེན་ཚང་མ་དྲུག་པོ་འདི་ནང་དུ་འདུས་སོང་བ་མ་གཏོགས་ད་ལྷག་ཡོད་མ་རེད་ཟེར་བ་རེད། བྱས་ཙང་རང་གཞན་གྱི་དོན་སྒྲུབ་པ་ལ་སྟེ། མདོར་བསྡུ་ན་རང་དང་གཞན་གྱི་གནས་སྐབས་དང་མཐར་ཐུག་གི་དམིགས་ཡུལ་སྒྲུབ་པར་བྱ་བ་ལ་ཟེར་བ་རེད། དེ་ནས་ཉམས་ལེན་ག་འདྲ་དགོས་ཀྱི་རེད་ཟེར་ན། ཉམས་ལེན་དྲུག་པོ་དེ་ཕར་ཕྱིན་དྲུག་དེ་བྱས་ན་འགྲིག་གི་རེད་ཟེར་བ་རེད། ཕར་ཕྱིན་དྲུག་པོ་དེ་ཉམས་ལེན་བྱེད་ཀྱི་འགྲིག་གི་རེད། དེར་མ་འདུས་པ། དེ་ནང་དུ་མ་འདུས་པ་ད་ཟུར་དུ་ཉམས་ལེན་བྱེད་དགོས་འདྲ་བོ་དེ་ལྷག་རྩ་ནས་ཡོད་མ་རེད། ད་ག་ནང་ལ་ཚུད་བསྡད་ཡོད་རེད་ཟེར་བ། དེ་ཡིན་དུས་ལྷག་པ་མི་དགོས་ཟེར། དྲུག་ལས་ལྷག་པ་བདུན་དགོས་ཀྱི་མེད། ཕར་ཕྱིན་བདུན་དགོས་ཀྱི་མེད་ཟེར་བ་རེད། ནམ་རྒྱུན་ང་ཚོ་ཕར་ཕྱིན་10་ཟེར་གྲངས་ཀ་བརྒྱབ་ན་ཡང་ཕར་ཕྱིན་དྲུག་པ་གི་ནང་གསེས་རེད་བསྡད་པ་རེད། ཐེ་བ་མ་རེད། ད་བྱས་ཙང་ཕར་ཕྱིན་དྲུག་ལས་ལྷག་པ་བདུན་དགོས་ཀྱི་མ་རེད་ཟེར་བ་རེད། ཡང་སྦྱིན་སོགས་ཕར་ཕྱིན་དྲུག་ལས་དེ་ནས་གང་ཡང་རུང་བ་གཅིག་གིས་ཉུང་བ་ཟེར་ན། མདོར་ན་དྲུག་ལས་གང་ཡང་རུང་བ་གཅིག་གིས་ཉུང་ཟེར་ན། དེ་ནས་སྦྱིན་སོགས་ཕར་ཕྱིན་དྲུག་ལས་ཉུང་བ་ལྔ་ལྟ་བུ་ཟེར་བ་རེད། ལྔ་ལྟ་བུ་དེ་ཡང་དགོས་ཀྱི་མ་རེད་ཟེར་བ་རེད། དེ་དང་འཚམས་པའི་དོན་མི་འགྲུབ་ཟེར་ན། དེ་ནི་དྲུག་ནང་ནས་ག་ཚོད་ཚད་མ་ཚང་ན་དེ་ཙམ་གྱིས་འབྲས་བུ་དེ་འགྲུབ་ཀྱི་མ་རེད་ཟེར་བ་རེད། དྲུག་གི་ནང་ནས་དེ་ནི་ག་སོ་རེད། ཚུལ་ཁྲིམས་མ་ཚང་ན་ནི་ལྷ་དང་མིའི་ལུས་མི་ཐོབ་པ་ལྟ་བུ། ཨ་ནི་ཁོ་ཚོས་རྒྱུ་དེ་དང་འཚམ་པའི་འབྲས་བུ་དེ་འགྲུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དྲུག་ལས་གང་ཡང་རུང་བ་ཅིག་ཉུང་ན་ཡང་སྟེ། སྦྱིན་སོགས་ཕར་ཕྱིན་དྲུག་གི་ནང་ནས་གང་རུང་གཅིག་མ་ཚང་། ལྔ་ཆག་པ་ལྟ་བུ། བཞི་ཆག་པ་ལྟ་བུ། གསུམ་ཆག་པ་ལྟ་བུ་དེ་འདྲ་ཆག་ན། དེ་དང་འཚམ་པའི་འབྲས་བུ་མི་འབྱུང་ཟེར་ན། ག་ཚོད་ཉུང་བ་དེ་དང་འཚམ་པའི། ག་ཚོད་ཉུང་སོང་ན་དེ་དང་འཚམ་པའི་འབྲས་བུ་དེའང་འགྲུབ་ཡས་ཉུང་དུ་འགྲོ་གི་རེད་ཟེར། དེ་ཉུང་འགྲོ་ན་མཐར་ཐུག་གི་དམིགས་ཡུལ་དེ་མི་འགྲུབ་པ་རེད། མི་འགྲུབ་པའི་གནས་སྐབས་དེའི་དམིགས་ཡུལ་མི་འགྲུབ། མཐར་ཐུག་གི་དམིགས་ཡུལ་མི་འགྲུབ་པ་ཡིན་དུས། མང་ཉུང་གི་མཐའ་འགེགས། མང་ཉུང་གི་མཐའ་ཁེགས་སུ་སྟེ། ཨ་ནི་བདུན་དགོས་ཀྱི་ཡོད་མ་རེད། དྲུག་ལས་ཉུང་བ་ལྔ་ལྟ་བུ་དགོས་ཀྱི་ཡོད་མ་རེད། བྱས་ཙང་བདུན་མི་རུང་། ལྔ་ལྟ་བུ་གཉིས་ཀ་མི་རུང་བ་ཡིན་ཙང་ཕར་ཕྱིན་དྲུག་གི་གྲངས་ངེས་དེ་ལ་དྲུག་ཁོ་ནར་གྲངས་ངེས་པ་ཡིན་ནོ་ཟེར་བ་རེད། འོ་འདིར་ད་དམིགས་ཡུལ་གཉིས་སྒྲུབ་པའི་ཆེད་དུ་དེ་ཕར་ཕྱིན་དྲུག་གི་གྲངས་ངེས་བཤད་པ་རེད་ཟེར་བ་རེད། ད་ད་ལྟ་ད་ས་བཅད་གཉིས་པ་གང་ཟག་ལ་ལྟོས་ནས་གཉིས་སུ་ངེས་པ། དེ་གཉིས་སུ་ངེས་པ་ཟེར་ཡི་གེ་མ་དག་པ་རེད་གསུངས། གཉིས་སུ་ངེས་པའི་ཚེ་ལ་དྲུག་ཏུ་ངེས་པ་དགོས་རེད། གང་ཟག་ལ་ལྟོས་ནས་དྲུག་ཏུ་ངེས་པ་ནི། གང་ཟག་དེ་གཉིས་མ་གཏོགས་ཡོད་མ་རེད། གང་ཟག་གཉིས་ལ་ལྟོས་ནས་དྲུག་ཏུ་ངེས་པ་ཟེར་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་ནི་ཟེར། ད་གཉིས་སུ་ཟེར་དེ་ཡི་གེ་མ་དག་པ་རེད། ཨ་ནི་ད་ཡིན་དུས་གང་ཟག་དེ་ལ་གཉིས་ཡོད་རེད། མི་དགེ་དང་གྲྭ་པ། གཉིས་པ་གང་ཟག་མི་དགེ་དང་གྲྭ་པ་གཉིས་ལ་ལྟོས་ནས། ད་འདི་གཙོ་བོ་གང་ཟག་མི་དགེ་ཉམས་ལེན། མི་དགེ་གཙོ་བོར་ཉམས་ལེན་བྱས། གྲྭ་པས་གཙོ་བོར་ཉམས་ལེན་བྱས། དེ་ཚོའི་སྐོར་ཤེས་དགོས་རེད། བྱས་ཙང་གང་ཟག་གྲྭ་པ་དང་མི་དགེ་གཉིས་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་བཤད་པ་ནི་ཟེར་བ་རེད། དེ་ནས་གདུལ་བྱ་ཁྱིམ་པའི་དོན་དུ་སྦྱིན་པ་དང་བཟོད་པ་གཉིས། རབ་ཏུ་བྱུང་བའི་དོན་ཚུལ་ཁྲིམས་དང་བསམ་གཏན་གཉིས། གཉིས་ཀ་ཐུན་མོང་དུ་བརྩོན་འགྲུས་དང་ཤེས་རབ་གཉིས་ཏེ་དྲུག་གོ་ཟེར། ད་འདི་རེད། མི་ཉམས་ལེན་བྱེད་མཁན་གྱི་མི་གཉིས་མ་གཏོགས་ཡོད་མ་རེད། ཡང་ན་མི་སྐྱ་ཡིན་དགོས། ཡང་ན་དགེ་བསྙེན་ཡིན་དགོས་རེད། ཡང་ན་གྲྭ་པ་ཡིན་དགོས་རེད། ཉམས་ལེན་བྱེད་མཁན་ནི་གཉིས་མ་གཏོགས་ཡོད་མ་རེད། བྱས་ཙང་གང་ཟག་གཉིས་ལས་ཟེར་དུས། གང་ཟག་ལ་ལྟོས་ནས་ཟེར་ན་གང་ཟག་ཡང་ན་དགེ་བསྙེན་ཡིན་དགོས་རེད། ཡང་ན་དེ་ནི་རབ་བྱུང་གྲྭ་པ་ཡིན་དགོས་རེད། དེ་གཉིས་ལ་ལྟོས་ནས་ཕར་ཕྱིན་དྲུག་གི་གྲངས་ངེས་པ་རེད་ཟེར་བ་རེད། ཨ་ནི་གདུལ་བྱ་ཁྱིམ་པའི་དོན་དུ་སྟེ། ཨ་ནི་ཆོས་ཉམས་ལེན་བྱེད་མཁན་དགེ་བསྙེན་རྣམས་ཀྱིས་གཙོ་བོར་ཉམས་ལེན་བྱེད་དགོས་ཏེ། སྦྱིན་པ་དང་བཟོད་པ་གཉིས་རེད་ཟེར་བ་རེད། རྒྱུ་མཚན་འོག་ལ་བཤད་ཀྱི་འདུག་བྱས་ཙང་གདུལ་བྱ་ཁྱིམ་པའི་དོན་དུ་སྟེ། ཨ་ནི་ཆོས་ཉམས་ལེན་བྱེད་མཁན་དགེ་བསྙེན་རྣམས་ཀྱིས་གཙོ་བོར་ཉམས་ལེན་བྱས་ཏེ་སྦྱིན་པ་དང་བཟོད་པ་གཉིས་རེད་ཟེར་བ་རེད། དེ་ནས་སྤྱིར་བཏང་ནས་གཞན་དག་ཏུ་ཉམས་ལེན་བྱེད་ད་བྱེད་དགོས་རེད་དེ། གཙོ་བོར་འདི་གཉིས་ལ་ཤུགས་རྒྱག་དགོས་རེད་ཟེར་བ་རེད། ག་རེ་ཟེར་ན། འདི་གཉིས་ལ་ཤུགས་བརྒྱབ་ན་རྒྱབ་ལས་སླ་ཡོད་རེད། དེ་ནི་ཉམས་ལེན་དེ་སྒྲུབ་པའི་ལ་ཆ་རྐྱེན་འཛོམས་ཀྱི་ཡོད་རེད་ཟེར་བ་རེད། ད་གདུལ་བྱ་ཁྱིམ་པའི་དོན་དུ་སྟེ། ཆོས་ཉམས་ལེན་བྱེད་མཁན་དགེ་བསྙེན་ལྟ་བུ་གཅིག་གིས་གཙོ་བོར་ཉམས་ལེན་བྱས་ཏེ། སྦྱིན་པ་དང་བཟོད་པ་གཉིས་རེད། ཡིན་ན་ཡང་ཕར་ཕྱིན་གཞན་དག་ཏུ་ཉམས་ལེན་བྱེད་ད་བྱེད་དགོས་རེད། གཙོ་བོར་སྦྱིན་པ་དང་བཟོད་པ་གཉིས་ཉམས་ལེན་བྱེད་དགོས་འདྲ་པོ་དེ། ཁོ་རང་ལ་གཙོ་བོར་ཉམས་ལེན་བྱེད་དགོས་པའི་ཆ་རྐྱེན་ལྟ་བུ་དེ་ཚང་ཡོད་རེད་ལ། ཨ་ནི་ཉམས་ལེན་གཙོ་བོར་བྱེད་བསྡད་ཀྱི་ཡོད་རེད། བྱེད་ལས་སླ་གི་ཡོད་རེད་ཟེར། རབ་ཏུ་བྱུང་བའི་དོན་དུ་སྟེ། ཆོས་ཉམས་ལེན་བྱེད་མཁན་གྲྭ་པ་རྣམས་ཀྱིས་གཙོ་བོར་ཉམས་ལེན་བྱས་ཏེ་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་ཉམས་ལེན་དང་བསམ་གཏན་ཉམས་ལེན་བྱས་གཉིས་དེ་རེད། འདི་ཚུལ་ཁྲིམས་དང་བསམ་གཏན་གཉིས་པོ་དེ་གྲྭ་པ་རྣམས་ཀྱིས་གཙོ་བོར་ཉམས་ལེན་བྱས་པ་ཡིན་ན་ཉམས་ལེན་བྱེད་ལས་སླ་ཡོད་རེད་ལ། ཆ་རྐྱེན་ཡང་མང་ང་འཛོམས་ཀྱི་ཡོད་རེད་ཟེར་བ་རེད། གཉིས་ཀ་ལ་ཐུན་མོང་དུ་ཟེར་ན། དེ་ནི་དགེ་བསྙེན། ཆོས་ཉམས་ལེན་བྱེད་དགེ་བསྙེན་དང་ཆོས་ཉམས་ལེན་བྱེད་མཁན་གྲྭ་པ་གཉིས་ཀ་ལ་ཐུན་མོང་དུ་ཨ་ནི་འདྲ་འདྲ་བྱས་ནས་ཉམས་ལེན་བྱེད་དགོས་པ་དེ་བརྩོན་འགྲུས་ཀྱི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་གཉིས་རེད་ཟེར། བྱས་ཙང་གང་ཟག་གཉིས་ལ་ཨ་ནི་ཚོགས་བགོས་བྱེད་འགྲོ་དུས་ག་ལ་ཕར་ཕྱིན་དྲུག་ཏུ་ཕྱིན་པ་རེད་ཟེར་བ་རེད། དེ་དག་གི་འཐད་པ། ད་དེ་དག་གི་རྒྱུ་མཚན་རེད། ཨ་ནི་སྦྱིན་པ་དང་བཟོད་པ་གཉིས་གཙོ་བོར་ཨ་ནི་དགེ་བསྙེན་གྱི་ཉམས་ལེན་བྱེད་དགོས་ཡ་གི་རྒྱུ་མཚན། ཨ་ནི་ ཚུལ་ཁྲིམས་དང་བསམ་གཏན་གཉིས་གཙོ་བོར་རབ་བྱུང་གི་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ནི། ཨ་ནི་བརྩོན་འགྲུས་དང་ཤེས་རབ་གཉིས་པོ་དེ། དགེ་བསྙེན་དང་རབ་བྱུང་གཉིས་ཀར་ཐུན་མོང་དུ་ཉམས་ལེན་འདྲ་འདྲ་ཅན་བྱེད་དགོས་པའི་རྒྱུ་མཚན་ཟེར་བ་རེད། ཨ་ནི་རྒྱུ་མཚན་ནི་བཤད་པ་ནི་ཟེར་བ་རེད། ད་དང་པོ། ཁྱིམ་པ་ལོངས་སྤྱོད་ཡོད་ཅིང་ཟེར། ད་དེ་རེད། ཁྱིམ་པ་ལོངས་སྤྱོད་ཡོད་ཅིང་སྟེ། དེ་ནས་ཆོས་བྱེད་མཁན་དགེ་བསྙེན་རྣམས་ལ། དེ་ནས་ནོར་ཡོད་རེད་ཟེར་བ་རེད། ནོར་ཡོད་དུས་གཞན་ལ་སྦྱིན་པ་བཏང་བདེ་པོ་ཡོད་རེད། བྱས་ཙང་དེ་ནས་གཙོ་བོར་སྦྱིན་པའི་ཉམས་ལེན་བྱེད་ལས་སླ་ཡོད་རེད་ཟེར་བ་རེད། ཡིན་ན་ཡང་དགྲ་མང་བས་ཟེར། ཡིན་ན་ཡང་ལོངས་སྤྱོད་ཡོད་པ་བཞིན་དུ་དགྲ་ཡང་མང་པོ་ཡོད་རེད་ཟེར་བ་རེད། དགྲ་ཡང་མང་པོ་ཡོད་རེད། དགྲ་མང་པོ་ཡོད་པ་ཡིན་དུས་བཟོད་སྒོམ་བྱས་ཏེ། བཟོད་པ་སྒོམ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་རེད། ཁྱིམ་པ་ལ། ད་ཁྱིམ་པ་ལ། ད་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་ཉམས་ལེན་བྱས་དེ་ལ་གཙོ་བོར་དེ་ནས་སྦྱིན་པའི་ཉམས་ལེན་དང་། གཙོ་བོར་བཟོད་པའི་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། ག་རེ་ཟེར་ན་སྦྱིན་པའི་ཉམས་ལེན་གཙོ་བོར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་ལ་ནོར་མང་པོ་ཡོད་པ་ཡིན་དུས་དེ་ནི་སྦྱིན་པ་བཏང་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ལ་དགྲ་མང་པོ་ཡོད་པ་ཡིན་དུས་བཟོད་སྒོམ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱིམ་པ་རྣམས་ལ་དེ་གཙོ་བོར་སྦྱིན་པ་དང་བཟོད་པའི་ཉམས་ལེན་དེ་གསུངས་པ་རེད་ཟེར་བ་རེད། ཚོགས་བགོས་བྱས་པ་རེད། བྱས་ཙང་དེ་འདི་ལ་འདུག་ཁྱིམ་པ་ལོངས་སྤྱོད་ཡོད་ཅིང་ཟེར་ན་ད། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ལ་ལོངས་སྤྱོད་ཡོད་ཅིང་ནོར་ཡོད་རེད་ཟེར། ནོར་ཡོད་རེད་ལ། དགྲ་མང་པོ་ཡིན། ནོར་ཡོད་པ་བཞིན་དུ་བར་ཆད་བྱེད་མཁན་གྱི་དགྲ་ཡང་མང་པོ་ཡོད་རེད། མང་པོ་ཡོད་པ་ཡིན་ཙང་། དེ་ནས་སྦྱིན་པ་གི་ཉམས་ལེན་གཙོ་བོར་བྱེད་དགོས་པ་དང་། བཟོད་པ་གཙོ་བོར་སྒྲུབ་དགོས་ཀྱི་བཟོད་པའི་ཉམས་ལེན་དེ་གཙོ་བོར་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་ཁྱིམ་པ་ལ་ལོངས་སྤྱོད་ཡོད་པ་ཡིན་དུས་སྦྱིན་པ་བཏང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཤུགས་ཀྱིས་དགྲ་མང་པོ་ཡོད་མཁན་ཅིག་ཡིན་པ་ཡིན་དུས་སྐབས་ལ་དེ་ནས་བཟོད་སྒོམ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་དེ་བ་རེད། བཟོད་སྒོམ་མ་བྱས་ན་ཁོ་རང་གི་ལས་ཀ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། རེད། ད་དེ་སྤྱིར་བཏང་ནས་ཤེས་དགོས་རེད། ཡང་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་མཁན། དེ་ནས་ནོར་མེད་མཁན་སློབ་དཔོན་ཙནྡྲ་གོ་མི་ལྟ་བུ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་རེད་དེ་ལོངས་སྤྱོད་མང་པོ་ཡོད་མ་རེད། དགྲ་ཡང་ཡོད་མ་རེད། ད་དེ་ཡིན་སྤྱིར་བཏང་ནས་བཤད་པ་རེད། ང་རང་ཚོ་ནམ་རྒྱུན་ནས་འཇིག་རྟེན་གྲོང་པ་ལ་བསྡད་བསྡད་མཁན། བྱང་ཆུབ་གྲོང་པའི་ནང་ལ་བསྡད་བསྡད་མཁན་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ཚོ་ལ། ནོར་ཡོད་རེད། ནོར་ལོངས་སྤྱོད་ཕྱུག་པོ་རེད་ཟེར་གྱི་ཡོད་མ་རེད་དེ། ཡིན་ནའི་ཁོ་ལ་ནོར་ཡོད་དེ་ཡོད་རེད། གང་ལྟར་ཁོ་ལ་ཞིང་ཁ་ཡོད་རེད། ཁང་པ་ཡོད་རེད། དེ་ནས་འབྲུ་རིགས་ལ་སོགས་པ་ག་ལ་གང་འཚམ་ཡོད་རེད། ད་ཁོ་དེ་ཡོད་དུས་གང་ལ་དེ་རེད། དེ་ནང་བཞིན་གང་ལ་དགྲ་ཡང་མང་པོ་ཡོད་རེད། ཁོ་ལ་དེ་རེད་ཟེར་བ་རེད། རབ་ཏུ་བྱུང་བ་ཡོ་བྱད་བསྐྱུངས་པ་དང་སྟེ། གྲྭ་པ་དེ་ཚོ་དེ་ནས་ནོར་སྤངས་ཚར་མཁན་ཞིག་རེད། དེ་ནས་རབ་ཏུ་བྱུང་བ་ཡོ་བྱད་བསྐྱུངས་པ་ཟེར། བསྐྱུངས་ཟེར་ན་སྤངས་པའི་དོན། གྲྭ་པ་རྣམས་ཚོ་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་ཙང་། དང་པོ་དེ་ནས་ཁྱིམ་སྤངས་སོང་བ་རེད། ཁྱིམ་སྤངས་འགྲོ་དུས་ག་ལ་ནོར་ཡང་སྤངས་སོང་བ་རེད། དེ་ནས་གྲྭ་པ་རབ་ཏུ་བྱུང་བ་རྣམས་ཀྱིས་ནོར་སྤངས་ཚར་བ་ཡིན་པ་དང་། ཨ་ནི་ནོར་མེད་དུས་དགྲ་བྱུང་བས་ཟེར་དུས་ནོར་དགྲ་ཉུང་། ནོར་མེད་དུས་བར་ཆད་བྱེད་མཁན་ཡང་ཡོད་མ་རེད་ཟེར་བ་རེད། ཁ་སང་ཅིག་ཕྱིན་སོང་། ང་ཚོ་དེ་འདྲ་དེ། ལོ་ཙཱ་བ་གཅིག་རྒྱ་གར་ལ་ཆོས་སློབ་སྦྱོང་བྱས་ནས། རྡོ་རྗེ་གདན་ལ་ཆོས་སློབ་སྦྱོང་བྱས་ནས་བཞུགས་བསྡད་པའི་སྐབས་གཅིག་ལ། ཨ་ནི་ཁོ་རང་གི་དེ་ནས་ཆོས་ཀྱི་མཐུན་རྐྱེན་སྐྱེལ་ག་ལ་བོད་ནས་མར་ལ་མི་མང་པོ་འགྲོ་རེད། འགྲོ་དུས་སྒང་ལ་རྒྱ་གར་ལ་འགྲོ་མཁན་ཚོང་པ་དང་མཉམ་དུ་ཕྱིན་པ་རེད། ཕྱིན་འགྲོ་དུས་ཇག་པ་བྱུང་ནས་བཅོམ་སོང་རེད། ཁོ་ཚོ་ཆ་ཚང་བཅོམ་སོང་རེད། བཅོམ་ནས་དེ་ནས་དེ་ཚོ་ལ་ཏན་ཏན་ཡོད་མ་རེད། གསེར་ཁ་ནས་མར་མིད་ནས་རྒྱུ་མ་ནང་ཡོད་ཀྱི་རེད་བསམ་ནས་རྒྱུ་མ་ཡང་ཁ་ཤས་པའི་སྐད་ཆ་བྱུང་བ་རེད། དེའི་ནང་ལ་རྣལ་འབྱོར་པ་ཞིག་ཡོད་རེད། ཁོ་རང་དམིགས་ཡུལ་དེ་དེ་ནས་ག་སོ་རེད། རྡོ་རྗེ་གདན་ལ་ཚར་གཅིག་སླེབས་ན་བསམ་པ་མ་གཏོགས་ཁོ་ལ་གཅིག་གང་ཁྱེར་ཡོད་མ་རེད། ཁོ་རང་གོན་ཡག་གི་དུག་ལོག་ཐེབས་ཆག་མ་གཅིག་གང་ཁྱེར་མེད་པ་ཡིན་དུས་ཁོ་ལ་ལག་པ་ཡང་འཇུས་ཡོད་མ་རེད་ཟེར་བ། དགྲ་དེ་ཚོ་གིས་ནས་འདི་ཇག་པ་དེ་ཚོ་གིས། དེ་ནང་བཞིན་རེད། དགྲ་ཉུང་ཟེར། དགྲ་ཉུང་ཉུང་རེད། ཨ་ནི་དགྲ་ཉུང་ཉུང་ཡོད་དུས་གང་ལ་དེ་གཉིས་ཀ་གཙོ་བོར་སྒྲུབ་དགོས་པ་ཤས་ཆུང་བས་ཆུང་ངུ་སྟེ། ཨ་ནི་སྦྱིན་པ་དང་དེ་ནས་བཟོད་པ་གཉིས་གྲྭ་པ་གིས་གཙོ་བོར་ཉམས་ལེན་བྱེད་དགོས་པའི་དུས་ཚོད་ཤར་ཉུང་ཉུང་རེད་ཟེར་བ་རེད། མེད་དེ་ཡང་དེ་འདྲ་རེད། ཡང་གྲྭ་པ་དེ་འདྲའི་ཕྱུག་པོ་དེ་འདྲའི་དགྲ་མང་པོ་ཡོད་མཁན་ཡིན་ན། ཨ་ནི་སྦྱིན་པ་དང་བྱང་ཆུབ་སེམས་དཔའ་གྲྭ་པ་ཡིན་མཁན། ཨ་ནི་བྱང་ཆུབ་སེམས་དཔའ་གྲྭ་པ་ཡིན་མཁན། ནོར་མང་པོ་ཡོད་མཁན། དགྲ་མང་པོ་ཡོད་མཁན་དེ་ཡིན་ན་ནི་བྱེད་དགོས་འདྲ་པོ་རེད་དེ། ཡིན་ན་ཡང་ད་ལྟ་མང་ཆེ་བས་ཤེས་དགོས་རེད་བ། བྱང་ཆུབ་སེམས་དཔའ་གྲྭ་པ་དེ་ཚོ་དེ་ནི་ནོར་སྤངས་ཚར་བ་ཡིན་པ། དགྲ་ཉུང་ཉུང་ཞེ་པོ་ཡིན་པ་ཡིན་དུས་སུ་དགྲ་ཞེ་པོ་ཉུང་ཉུང་ཡིན་དུས་གང་ལ་ཨ་ནི་སྦྱིན་པ་དང་བཟོད་པའི་ཉམས་ལེན་གཙོ་བོར་བྱེད་པའི་དུས་ཚོད་འདྲ་པོ་དེ་ཤར་ཁག་པོ་རེད་ཟེར་བ་ད་འདི་གཉིས། དེ་གཉིས་ཀ་གཙོ་བོར་སྒྲུབ་དགོས་པ་ཤས་ཆུང་ཤས་ཆུང་ཟེར་བ་དེ་འདྲའི་དུས་ཚོད་ཅིག་ཤར་དཀོན་པོ་རེད་ཟེར། གྲྭ་པའི་གི་བྱང་ཆུབ་སེམས་དཔའ་གྲྭ་པ་གི་གཙོ་བོར་སྦྱིན་པའི་ཉམས་ལེན་བྱེད་དགོས་པའི་དུས་ཚོད་དེ་ཤར། དུས་ཚོད་འདྲ་པོ་དེ་ཞེ་དྲག་གི་ཤར་ཉུང་ཉུང་རེད། ཨ་ནི་བཟོད་པ་སྒོམ་པའི་གཙོ་བོར་བཟོད་པ་སྒོམ་དགོས་པའི་དུས་ཚོད་འདྲ་པོ་དེ་དེ་ནི་ཤར་ཉུང་ཉུང་རེད། དུས་ཚོད་འདྲ་པོ་དེ་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རབ་བྱུང་ཡིན་དུས་གང་ལ་ནོར་སྤངས་ཚར་བ་རེད། ནོར་སྤངས་ཚར་དུས་དགྲ་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་རེད་ཅེས་ཤས། གཙོ་བོར་སྒྲུབ་དགོས་པ་ཤས་ཆུང་ཟེར་དུས། གཙོ་བོར་ཉམས་ལེན་བྱེད་དགོས་པའི་དུས་ཚོད་འདྲ་པོ་དེ་ནི་དེ་ཤར་ཁག་པོ་རེད་ཟེར་བ་རེད། བྱས་ཙང་རབ་ཏུ་བྱུང་བ་ཡོ་བྱད་བསྐྱུངས་པ་དེ། བྱང་ཆུབ་སེམས་དཔའ་གྲྭ་པ་ཡིན་ནས་བཟུང་ནས་ནོར་སྤངས། ནོར་སྤངས་པ་བཞིན་དུ་སྤངས་ཚར་དུས་དགྲ་ཉུང་ཟེར་ན་བར་ཆད་བྱེད་མཁན་གྱི་ཇག་པ་ལ་སོགས་པའི་དགྲ་ཡང་ཡོད་མ་རེད་ཟེར། དེ་མེད་པ་ཡིན་ཙང་དེ་གཉིས་ཀ་གཙོ་བོར་སྒྲུབ་དགོས་པ་ཤས་ཆུང་སྟེ། བྱང་ཆུབ་སེམས་དཔའ་གྲྭ་པ་གཅིག་གིས་སྦྱིན་པ་དང་བཟོད་པའི་ཉམས་ལེན་གཙོ་བོར་བྱེད་དགོས་པའི་དུས་ཚོད་འདྲ་པོ་དེ་ཞེ་དྲག་ཤར་གྱི་མ་རེད། དུས་ཚོད་ཤར་ཡས་དཔེ་དཀོན་པོ་རེད་ཟེར་གྱི་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ད་ཁོང་གིས་འདི་རེད། ཚུལ་ཁྲིམས་དང་བསམ་གཏན་རབ་ཏུ་བྱུང་བས་སྒྲུབ་ལ་སྟེ། དེ་ནས་ཚུལ་ཁྲིམས་དང་བསམ་གཏན་རབ་ཏུ་བྱུང་བས་སྒྲུབ་ལ་སྟེ། དེ་ནས་དེ་རེད་ག་སོ་རེད། བྱས་ཙང་བྱང་ཆུབ་སེམས་དཔའ་གྲྭ་པ་རྣམས་ཀྱིས་ཚུལ་ཁྲིམས་ཀྱི་ཉམས་ལེན་དང་བསམ་གཏན་ཉམས་ལེན་དེ་གཙོ་བོར་སྒྲུབ་དགོས་ཀྱི་ཡོད་རེད་ཟེར། གཙོ་བོར་སྒྲུབ་དགོས་ཀྱི་ཡོད་རེད་ལ། གཙོ་བོར་སྒྲུབ་ན་སྒྲུབ་ལས་སླ་པོ་ཡོད་རེད་ཟེར། ཁོ་རང་ཚོ་ལས་སླ་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར། གཡེང་བ་སྤངས་ཤིང་དབེན་པར་གནས་པའི་ཕྱིར། འདི་རྒྱུ་མཚན་དྲངས་པ་རེད། བྱང་ཆུབ་སེམས་དཔའ་གྲྭ་པ་རྣམས་ཀྱིས་གཙོ་བོར་དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དང་བསམ་གཏན་ཉམས་ལེན་དེ་བྱས་ན། བྱེད་ལས་སླ་པོ་ཡོད་རེད་ཟེར་བ་རེད། བྱེད་ལས་སླ་པོ་ཞིག་ཡོད་རེད། ག་རེ་རེད་ཟེར་ན་གཡེང་བ་སྤངས་ཤིང་ཟེར་ན། ད་བྱང་ཆུབ་སེམས་དཔའ་གྲྭ་པ་དེ་ཚོ་ནི་ཁྱིམ་ལ་བསྡད་ཀྱི་ཡོད་མ་རེད། ཁྱིམ་ལ་མ་བསྡད་པ་ཡིན་དུས་དེ་ནས་ཟང་ངེ་ཟིང་ངེ་ཨ་རུ་འུ་རེ་རྩ་ནས་ཡོད་མ་རེད་ཟེར་བ་རེད། གཅིག་བྱས་དེ་ཡིན་དུས་དེ་ནས་གཅིག་རེད། དེ་ནས་ཚུལ་ཁྲིམས་སྲུང་བདེ་པོ་ཡོད་རེད། ཚུལ་ཁྲིམས་ལ་བར་ཆད་ཡོད་མ་རེད། དེ་རེད་བ། གཅིག་རེད། གཡེང་བ་ད་གཡེང་བ་སྤངས་ཤིང་ཟེར་ན། བྱང་ཆུབ་སེམས་དཔའ་གྲྭ་པ་ཡིན་ནས་བཟུང་ནས་གྲོང་ཁྱེར་ལ་བསྡད་ཀྱི་ཡོད་མ་རེད། ཁྱིམ་ལ་བསྡད་ཀྱི་ཡོད་མ་རེད། བྱས་ཙང་འུར་ཟིང་རྩ་ནས་ཡོད་མ་རེད་ཟེར། འདུ་འཛི་འུར་ཟིང་ཡོད་མ་རེད། དེའི་སྟེང་དུ་དབེན་པར་གནས་པའི་ཕྱིར་ཟེར་ན། ས་ཆ་ཁུག་ཀྱོག་དགོན་པ་ནང་ན་རྟག་ཏུ་བསྡད་བསྡད་པ་ཡིན་དུས་སྐབས་ལ། ཨ་ནི་བར་ཆད་རྩ་ནས་ཡོད། བར་ཆད་རྩ་ནས་མེད། དེ་མེད་ནི། དེ་ནི་བྱང་ཆུབ་སེམས་དཔའ་གྲྭ་པ་རྣམས་ཀྱིས་གཙོ་བོར་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་བསམ་གཏན་གྱི་ཕར་ཕྱིན་ཨ་ནི་སྒྲུབ་ལས་སླ་པོ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ཁྱིམ་པ་ལ་དེ་འདྲ་མ་རེད་ཟེར་བ། ཁྱིམ་པ་ལ་དེ་འདྲ་མ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ལ་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་གཙོ་བོར་ཉམས་ལེན་བྱེད་འདྲ་པོ་དེ་དཀའ་ལས་ཁག་པོ་ཡོད་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་བསམ་གཏན་གྱི་ཕར་ཕྱིན་དེ་ཡང་གཙོ་བོར་ཉམས་ལེན་བྱེད་ཁག་པོ་ཡོད་རེད་ཟེར་བ་དེ་ཤེས་དགོས་རེད། ཁྱིམ་པས་ཐ་ན་བསྙེན་གནས་དང་ཟེར་ན། ཁྱིམ་པས་ཟེར་ན་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་ཨ་ནི་གཙོ་བོར་དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་བྱེད་ཁག་པོ་ཡོད་རེད། ཁག་པོ་ཡོད་སྟངས་ག་རེ་རེད་ཟེར་ན། ཐ་ན་བསྙེན་གནས། བསྙེན་གནས་དང་སྟེ། ཐ་ན་ཆུང་ས་བསྙེན་གནས་ཀྱི་སྡོམ་པ་ལྟ་བུ་ཅིག་ད་རིང་སྲུང་གི་ཡིན་ཟེར་ཁས་ལེན་བྱས། དེ་ནི་དངོས་གནས་བྱས་བསྙེན་གནས་ཟེར་ཏེ་བསྲུང་བྱ་ཉུང་ཉུང་རེད། བརྒྱད་མ་གཏོགས་ཡོད་མ་རེད། དུས་ཚོད་ཀྱི་ཐུང་ཐུང་རེད། ཉིན་ཞག་གཅིག་རེད། ཉིན་ཞག་གཅིག་རེད་དེ། བསྙེན་གནས་ཀྱི་སྡོམ་པ་སྲུང་བའི་ཁས་ལེན་བཞིན་དུ་བསྙེན་གནས་ཀྱི་སྡོམ་པ་ཤོར་བ་མང་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་ཁོ་ལས་ཀ་དང་མང་ཐག་ཆོད་རེད་བ། ལས་ཀ་དང་མང་ཐག་ཆོད་སོང་བ་རེད། དེ་ནས་ཁོ་ལས་ཀ་མང་དྲགས། དེ་ནས་ཁ་ཡ་བྱེད་ས་མང་དྲགས་ནས། བྱང་ཆུབ་སེམས་དཔའ་ཁྱིམ་པ་ལ་གནས་ཚར་ན་ཨ་ནི་ལས་ཀ་མང་པོ་ཡོད་རེད། ཁ་ཡ་བྱེད་ས་མང་ཐག་ཆོད་ནས་ཨ་ནི་ཐ་ན་བསྙེན་གནས་ཙམ་ཟེར་ན། ཐ་ན་ཆུང་ས་བསྙེན་གནས་ཀྱི་སྡོམ་པ་ཙམ་ད་རིང་སྲུང་གི་ཡིན་ཙང་ཁས་ལེན་བྱས་ན་ཡང་། མཐར་ཕྱིན་པ་ཅིག་ཁས་ལེན་བྱེད་ཁག་པོ་ཡོད་རེད་ཟེར་བ་རེད། གཅིག་བྱས། ཨ་ནི། སོར་སྡོམ་ཡང་ཤོར་བ་མང་སྟེ། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་ད་རིང་ངས་སྲོག་གཅོད་རྩ་ནས་བྱེད་ཀྱི་མིན་ཟེར་ནས་ཁས་ལེན་ན་ཡང་། ཉི་མ་གཅིག་མ་འགྲོ་སྔོན་ལ་ཁས་ལེན་ཤོར་བ་དེ་འདྲས་ཡོང་གི་རེད། ཉི་མ་གཅིག་ཉི་མ་གཉིས་མ་འགྲོ་སྔོན་ལ་ཁས་ལེན་ཤོར་བ་དེ་འདྲ་ཡོང་གི་རེད། ཟླ་བ་གཅིག་མ་འགྲོ་གོང་ལ་ཡང་དེ་ནས་ཁས་ལེན་ཤོར་བ་དེ་འདྲ་མང་པོ་ཡོད་རེད་ཟེར་བ་རེད། དེ་རྩ་བ་ག་བ་ལ་ཐུག་སོང་བ་རེད་ཟེར་དུས་བྱས་ཙང་། རྩ་བ་ག་བ་ལ་ཐུག་སོང་བ་རེད་ཟེར་ཐུག་པའི་རྒྱུ་མཚན་འདྲ་བོ་དེ་དེ་རེད། ཁྱིམ་གྱི་ལས་ཀ་མང་དྲགས། ཁ་ཡ་བྱེད་ས་མང་དྲགས་པ་རེད། ཁྱིམ་གྱི་ལས་ཀ་མང་དྲགས་པའི་སྟེང་དུ། བུ་གི་དོན་དག་ལ་ཁ་ཡ་བྱེད་དགོས་རེད། ཚ་བོའི་དོན་དག་ལ་ཁ་ཡ་བྱེད་དགོས་རེད། ཆུང་མའི་དོན་དག་ལ་ཨ་ནི་ཁ་ཡ་བྱེད་དགོས་རེད། འོ་དེ་འདྲའི་ཁ་ཡ་བྱེད་ས་མང་ཐག་ཆོད་སོང་བ་ཡིན་དུས་ཨ་ནི། སྡོམ་པ་སྲུང་དཔེ་ཁག་པོ་ཡོད་རེད། སྡོམ་པ་གཙོ་བོར་སྲུང་དཔེ་ཁག་པོ་ཡོད་རེད་གསུངས། སྡོམ་པ་གཙོ་བོར་ཚུལ་ཁྲིམས་གཙོ་བོར་སྲུང་ནས་བསྡད་དཔེ་ཁག་པོ་ཡོད་རེད་ཟེར་བ་རེད། ད་ནང་བཞིན་བསམ་གཏན་ཡང་ད་ནང་བཞིན། ཁྱིམ་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒོམ་རྐྱང་རྐྱང་བརྒྱབ་ནས་བསྡད་ཀྱི་གཙོ་བོར་སྒོམ་བརྒྱབ་ནས་བསྡད་ཀྱི་བསྡད་དེ་ཡང་དཔེ་ཁག་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱིམ་གྱི་བྱ་བ་ཟེར། དེ་ནས་ཁྱིམ་གྱི་བྱ་བ་ཟེར་དུས་དེ་ནས་ཁོང་དེ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ལ་ཁྱིམ་གྱི་ལས་ཀ་དཔེ་མི་སྲིད་མང་པོ་ཡོད་རེད། གཅིག་བྱས། གཉིས་པ་དེ་བུ་ཚའི་རིམ་གྲོ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་རང་གི་བུ་དང་རང་གི་ཚ་བོ། ཨ་ནི་བུའི་ཆུང་མ་ལ་སོགས་པ་ཐམས་ཅད་ལ་དེ་ནི་ཁ་ཡ་དེའི་དོན་དག་དེ་བྱེད་དགོས་ཀྱི་ཡོད། བྱེད་དགོས་པ་ཡིན་དུས། དེའི་རྐྱེན་གྱིས་སེམས་གཡེང་། དེའི་རྐྱེན་གྱིས་སེམས་དེ་ག་ས་ག་ལ་འཁྱམས། སེམས་ག་ས་ག་ལ་འཁྱམས་པའི་རྐྱེན་གྱིས་སེམས་ནང་དུ་འཇོག་དགོས། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་སེམས་ནང་དུ་འཇོག་དཀའ་བ་ཟེར། དེ་ནི་བསམ་གཏན་བསྒོམས་ནས་རྟག་ཏུ་བསྡད་དེ་དཔེ་མི་སྲིད་ཁག་པོ་རེད་ཟེར་བ་རེད། ད་འདི་ལ་དང་པོ་དེ། བསམ་གཏན་ཡང་ཟེར་དོ། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས་ཟེར་བ་རེད། ཨ་ནི་གཙོ་བོར་བསམ་གཏན་བསྒོམས་ནས་བསྡད་དེ་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཁག་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱིམ་གྱི་བྱ་བ་དང་། བུ་ཚའི་རིམ་གྲོས་གཡེངས་པས་ཟེར་དེ་རྒྱུ་མཚན་རེད། བསམ་གཏན་ཡང་འདི་འདྲ་རེད། བསམ་གཏན་ཡང་། དེ་ནས། བསམ་གཏན་ཡང་ཟེར་འདི་རེད། བསམ་གཏན་ཡང་ཟེར་ན་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱིས། དེ་ནས་བསམ་གཏན་དེ་སྒོམ་གཙོ་བོར་བྱས་ནས་ཉམས་ལེན་བྱས་ཏེ་དཔེ་དཀའ་ལས་ཁག་པོ་ཡོད་རེད་ཟེར་བ་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་ན་ཁྱིམ་གྱི་བྱ་བ་ཟེར་ན་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ལ་ཁྱིམ་གྱི་ལས་ཀ་དཔེ་མི་སྲིད་མང་པོ་ཡོད་རེད་ཟེར་བ་རེད། གཅིག་བྱས། ཨ་ནི་གཉིས་པ་ལ། དེ་ནས་ད་འདི་ལ་གཡེངས་པས་ཟེར། གཡེངས་པས་ཟེར་ཡར་ལ་ཁྱེར་ནས་ཁྱིམ་གྱི་བྱ་བ་གི་སེམས་གཡེངས་པ། བུ་ཚའི་རིམ་གྲོས་སེམས་གཡེངས་པ། དེའི་རྒྱུ་མཚན་གྱིས་སེམས་ནང་དུ་འཇོག་དཀའ་བ་ཟེར་ན་སེམས་སྒོམ་རྒྱབ་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་། བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ལ་ཁྱིམ་གྱི་ལས་ཀ་དཔེ་མི་སྲིད་མང་པོ་ཡོད་རེད། ཨ་ནི་དེའི་རྐྱེན་གྱིས་སེམས་ག་ས་ག་ལ་འཁྱམས། སེམས་ག་ས་ག་ལ་འཁྱམས་པ་དེའི་རྒྱུ་མཚན་གྱིས་ཨ་ནི་ནང་དུ་སྒོམ་བརྒྱབ་ནས་གཙོ་བོར་བསྡད་དེ་ཡོང་གི་ཡོད་མ་རེད་ཟེར་བ་རེད། ཨ་ནི་བུ་ཚའི་རིམ་གྲོས་ཟེར་ན་བུ་ཚའི་རིམ་གྲོས་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་ཁྱིམ་པ་དེ་ལ་བུ་དང་ཚ་བོ་མང་པོ་ཡོད་རེད། བུ་དང་ཚ་བོ་མང་པོའི་རིམ་གྲོས་རིམ་གྲོས་ཟེར་ན་ཁོ་ཚོ་གི་ལ་ཁ་ཡ་བྱས། ཁོ་ཚོ་གི་དོན་དག་བྱས། ཁོ་ཚོའི་ཞབས་ཕྱི་དེ་ཞབས་ཕྱི་རྐྱང་རྐྱང་ཞུས་བསྡད་པའི་རྐྱེན་གྱིས་སེམས་གཡེངས། སེམས་ག་ས་ག་ལ་འཁྱམས་འགྲོ་གི་རེད། སེམས་ག་ས་ག་ལ་འཁྱམས་པ་དེའི་རྒྱུ་མཚན་གྱིས་སེམས་ནང་དུ་འཇོག་དགོས་པའི་ཕྱིར་ཟེར། དེ་ནི་སྒོམ་བརྒྱབ་ནས་གཙོ་བོ་བསྡད་ཐུབ་ཡས་ཀྱི་གོ་སྐབས་འདྲ་ཡོང་གི་ཡོད་མ་རེད་ཟེར་བ་རེད། འོ་ད་དེ་རེད། བྱས་ཙང་དེ་ཡིན་དུས་གང་ལ། ཨ་ནི་ད། ཆོས་སྒྲུབ་མཁན་གྱི་གང་ཟག་གཉིས་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གྱི་གང་ཟག་གཉིས་མ་གཏོགས་ཡོད་མ་རེད། གཅིག་དེ་བྱང་ཆུབ་སེམས་དཔའ་ཁྱིམ་པ་རེད། གཅིག་དེ་བྱང་ཆུབ་སེམས་དཔའ་རབ་བྱུང་རེད། ད་ཡིན་དུས་སྤྱིར་བཏང་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་གིས་ཕར་ཕྱིན་དྲུག་ཆར་སྒྲུབ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་རབ་བྱུང་གིས་ཕར་ཕྱིན་དྲུག་ཆར་སྒྲུབ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོ་སྒྲུབ་ཡས་དེ། དེ་ནས། ཁྱིམ་པ་ལ་བསམ་བློ་བཏང་ན་ནི་སྦྱིན་པ་དང་བཟོད་པ་རེད། དེ་ནས་རབ་བྱུང་ལ་བསམ་བློ་བཏང་ན་ནི་དེ་ནས་ཚུལ་ཁྲིམས་དང་བསམ་གཏན་རེད། གཉིས་ཀ་ལ་བསམ་བློ་བཏང་ན་ནི་དེ་ནས་བརྩོན་འགྲུས་དང་ཤེས་རབ་རེད་ཟེར་བ་འདི་གལ་ཆེན་པོ་རེད། གཉིས་ཀ་ལ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་གཉིས་ཀ་དེ་རེད། གཉིས་ཀ་ལ་དགོས་པའི་ཚུལ་དུ་བཤད་ཀྱི་འདུག་བརྩོན་འགྲུས་དང་ཤེས་རབ་ནི། དགེ་བ་ལ་སྤྲོ་བ་དང་ཆོས་ཀྱི་དོན་ཤེས་པ། གཉིས་ཀ་ལ་དགོས་པའི་ཕྱིར་གཉིས་ཀ་འབད་དགོས་སོ་ཟེར། ད་བརྩོན་འགྲུས་དང་ཤེས་རབ། བརྩོན་འགྲུས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན་དགེ་བ་ལ་དགའ་བ། བརྩོན་འགྲུས་ཟེར་ན་དགེ་བ་ལ་སྤྲོ་བ་ཟེར་དགེ་བ་ལ་དགའ་བའི་བསམ་བློ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དགེ་བ་ལ་དགའ་བའི་བསམ་བློ། དེ་ནས་ཤེས་རབ་ཟེར་ན་ཆོས་ཀྱི་དོན་ཤེས་པ། ཆོས་ཀྱི་གནས་ལུགས་ཧ་གོ་བའི་སེམས་ལ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་བྱས་ཙང་གཉིས་ཀ་ལ་དགོས་པའི་ཕྱིར། དེ་ལྟ་བུའི་ད་བརྩོན་འགྲུས་དང་ཤེས་རབ་གཉིས་པོ་དེ། ཆོས་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་ཁྱིམ་པ་དང་ཆོས་སྒྲུབ་མཁན་བྱང་ཆུབ་སེམས་དཔའ་རབ་བྱུང་གཉིས་ཀ་ལ་དགོས་པའི་ཕྱིར་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་པ་ཡིན་ཙང་གཉིས་ཀས་འབད་དགོས་སོ་ཟེར་ན། བྱང་ཆུབ་སེམས་དཔའ་ཁྱིམ་པ་དང་བྱང་ཆུབ་སེམས་དཔའ་རབ་བྱུང་གཉིས་ཀས་བརྩོན་འགྲུས་དང་དེ་ནས་ཤེས་རབ་ལ་འབད་དགོས་ཟེར་དེ་གཉིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་ད་འདིར་ཆོས་སྒྲུབ་མཁན་གྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གྱི་གང་ཟག་རིགས་གཉིས་ཡོད་རེད། བྱང་ཆུབ་སེམས་དཔའ་ཁྱིམ་པ། བྱང་ཆུབ་སེམས་དཔའ་ཨ་ནི་རབ་བྱུང་། ད་འདི་སྤྱིར་བཏང་གཉིས་ཀ་གི་ཕར་ཕྱིན་དྲུག་ཆར་ཉམས་ལེན་བྱེད་དེ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་གཙོ་བོར་ཉམས་ལེན་བྱེད་དགོས་པའི་གཉིས་གཉིས་བཤད་པ་རེད། ག་རེ་རེད། བྱང་ཆུབ་སེམས་དཔའ་ཁྱིམ་པ་ལ་བསམ་བློ་བཏང་ན་ནི་དེ་ནས་སྦྱིན་པ་དང་དེ་ནས་བཟོད་པའི་ཉམས་ལེན་བྱེད་དགོས་ཀྱི་རེད། ག་རེ་ཟེར་ན། ཁོ་ལ་ནོར་ཡོད་པ་ཡིན་ཙང་སྦྱིན་པ་བཏང་བདེ་པོ་ཡོད་རེད། ཡིན་ན་ཡང་དགྲ་མང་པོ་ཡོད་པ་ཡིན་ཙང་བཟོད་པ་སྒོམ་ཡས་དེ་གལ་ཆེན་པོ་ཡོད་རེད། བྱང་ཆུབ་སེམས་དཔའ་རབ་བྱུང་རྣམས་ཀྱིས་དེ་ནས་གཙོ་བོར་ཉམས་ལེན་བྱས་དེ་ག་རེ་ཟེར་ན། ཚུལ་ཁྲིམས་དང་བསམ་གཏན་རེད། ཚུལ་ཁྲིམས་དང་བསམ་གཏན་གྱི་གཙོ་བོར་ཉམས་ལེན་རབ་བྱུང་རྣམས་ཀྱིས་ལས་སླ་པོ་ཅན་བྱེད་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་རབ་བྱུང་ཡིན་ནས་བཟུང་ནས་དེ་ནས་གྲོང་ཁྱེར་ལ་སོགས་པ་ལ་བསྡད་ནས། འདུ་འཛི་འུར་ཟིང་ལ་སོགས་པ་མེད་པ། དེ་ནས་གནས་དབེན་པ་ཁུག་ཀྱོག་དགོན་པ་ན་བསྡད་བསྡད་པ་ཡིན་དུས་བསམ་གཏན་དང་དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་གཙོ་བོར་བྱེད་དུས་ལས་ཀ་ལས་སླ་པོ་ཞེ་པོ་ཡོད་རེད་ཟེར་བ། དེ་ཡིན་ན་ཡང་། བརྩོན་འགྲུས་དང་ཤེས་རབ་གཉིས་དེ་གཉིས་ཀ་ལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་གཉིས་ཀ་གི་དགེ་བ་ལ་དགེ་བ་བྱེད་འདོད་ཀྱི་དགོས་ཀྱི་ཡོད་རེད། ཨ་ནི་དགེ་བ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཚུལ་ཁྲིམས་བྱང་ཆུབ་སེམས་དཔའ་རབ་བྱུང་ཡིན་ན་ཡང་དགེ་བ་བྱེད་ལ་དགའ་པོ་ཅིག་བསམ་བློ་ཅིག་དགོས་ཀྱི་ཡོད་རེད། དགེ་བ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དགེ་བ་ལ་དགའ་བོ་མེད་པ་དགེ་བ་བྱེད་ཤེས་ཀྱི་མེད་ན་དེ་ནི་སྦྱིན་པ་དང་ཚུལ་ཁྲིམས་སྦྱིན་པ་དང་བཟོད་པའི་ཉམས་ལེན་ཀྱང་བྱེད་ཐུབ་ཀྱི་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་རབ་བྱུང་ཡིན་ན་ཡང་དགེ་བ་བྱེད་ལ་དགའ་བོ་དང་དགེ་བ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། འདི་གཉིས་མེད་པ་ཡིན་ན་དེ་ནི་ཚུལ་ཁྲིམས་དང་དེ་ནི་བསམ་གཏན་ཉམས་ལེན་དེའང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་གང་ཟག་རིགས་གཉིས་ལ་ལྟོས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད་ཟེར་བ་རེད། ད་གསུམ་པ་དེ་རེད། གོ་རིམ་ངེས་པ་ཟེར་ཏེ། ཕར་ཕྱིན་དྲུག་གི་གོ་རིམ་འདྲ་བོ་དེ་དང་པོར་སྦྱིན་པ་གལ་ཆེན་བཤད་པ་རེད། གཉིས་པ་ཚུལ་ཁྲིམས་གལ་ཆེན་བཤད་པ་རེད། ཕར་ཕྱིན་དྲུག་གོ་རིམ་ངེས་པ་རེད། དེ་ནས་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་14པ་ལས། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་ཏུ་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པར་བསྟན་པ་ཡིན། གོ་རིམ་གསུམ་བྱུང་བ་རེད། རྒྱུ་འབྲས་ཀྱི་གོ་རིམ། དེ་ནས་གཅིག་བྱས། དེ་ནས་ཡག་སྡུག་གི་གོ་རིམ་གཉིས་བྱས། དེ་ནས་ཉམས་ལེན་བྱེད་ལས་སླ་དང་ཁག་པའི་གོ་རིམ། གོ་རིམ་གསུམ་གསུངས་པ་རེད། བྱས་ཙང་སྔ་མ་ལ་བརྟེན་ཕྱི་མ་སྐྱེ་ཟེར་ན་རྒྱུ་འབྲས་ཀྱི་གོ་རིམ་རེད། ཕར་ཕྱིན་སྔ་མ་སྔ་མ་ལ་བརྟེན་ནས་དེ་ནས་ཕར་ཕྱིན་ཕྱི་མ་རྣམས་སྐྱེ་བ་རེད། སྦྱིན་པའི་ཉམས་ལེན་ཡག་པོ་ཡོད་ན་དེ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོང་གི་རེད། ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོད་ན་ནི་བརྩོན་འགྲུས་ཀྱི་ཉམས་ལེན་ཡག་པོ་ཡོང་གི་རེད། བརྩོན་འགྲུས་ཀྱི་ཉམས་ལེན་ཡག་པོ་ཡོད་ན་ནི་བསམ་གཏན་ཡག་པོ་ཡོང་། བསམ་གཏན་ཉམས་ལེན་ཡག་པོ་ཤེས་རབ་ཉམས་ལེན་ཡོང་གི་རེད་ཟེར། བྱས་ཙང་སྔ་མ་སྔ་མ་རྣམས་རྒྱུ། ཕྱི་མ་གཉིས་པ་རྣམས་འབྲས་བུ་རེད། ཨ་ནི་སྦྱིན་པའི་འབྲས་བུ་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་འབྲས་བུ་བཟོད་པ། བཟོད་པའི་འབྲས་བུ་ཨ་ནི་བརྩོན་འགྲུས། བརྩོན་འགྲུས་ཀྱི་འབྲས་བུ་བསམ་གཏན། བསམ་གཏན་གྱི་འབྲས་བུ་ཤེས་རབ་རེད་ཟེར། བྱས་ཙང་དེ་ཡིན་དུས་བ་ལ་སྔ་མ་ལ་བརྟེན་ཕྱི་མ་སྐྱེ་ཟེར་ན། སྦྱིན་སོགས་སྔ་མ་སྔ་མ་ལ་བརྟེན་ནས་དེ་ནི་ཕར་ཕྱིན་ཕྱི་མ་ཕྱི་མ་ལ་སྐྱེ་བ་ཡིན་དུས། ཁོ་ཚོ་དྲུག་བར་ལ་རྒྱུ་འབྲས་ཀྱི་གོ་རིམ་ཅིག་ཡོད་རེད་ཟེར་བ་རེད། ད་དང་པོར་སྦྱིན་པ་རེད། དེ་ནི་སྦྱིན་པ་ལ་བརྟེན་ནས་ཨ་ནི་ཚུལ་ཁྲིམས་བྱུང་། ཚུལ་ཁྲིམས་ལ་བརྟེན་ནས་དེ་མང་ཞིག་དེ་ནི་བཟོད་པ་དང་བརྩོན་འགྲུས་བསམ་གཏན་ཡོང་གི་ཡོད་རེད། གཅིག་རེད། ད་དེ་རྒྱུ་འབྲས་ཀྱི་གོ་རིམ་རེད། དམན་དང་མཆོག་ཏུ་གནས་ཕྱིར་དང་ཟེར་ན། ད་སྔ་མ་སྔ་མ་རྣམས་དགེ་བ་སྐྱོ་བ་ཡོད་རེད། ཕྱི་མ་ཕྱི་མ་རྣམས་དགེ་བ་ཡག་ག་ཡོད་རེད། དཔེར་ན་ཕར་ཕྱིན་དྲུག་གི་ནང་ནས་དེ་ནས་དགེ་བ་སྐྱོ་ཤོས་འདྲ་བོ་དེ་སྦྱིན་པའི་དགེ་བ་རེད། དེ་ལས་དེ་ནས་ཚུལ་ཁྲིམས་ཀྱི་དགེ་བ་དེ་ཡག་ག་ཡོད་རེད། དེ་ལས་བརྩོན་འགྲུས་ཀྱི་དགེ་བ་བཟོད་པའི་དགེ་བ་དེ་ཡག་ག་ཡོད་རེད། དེ་ལས་བརྩོན་འགྲུས་ཀྱི་དགེ་བ་དེ་ཡག་ག་ཡོད་རེད། དེ་ལས་དེ་ནས་བསམ་གཏན་དགེ་བ་ཡག་ག་ཡོད་རེད། ཐ་མ་ཐ་མ་དགེ་བ་ཡག་ཤོས་དེ་ཤེས་རབ་ཀྱི་དགེ་བ་དེ་རེད་ཟེར་བ་རེད། བྱས་ཙང་དམན་དང་མཆོག་ཏུ་གནས། དམན་ཟེར་ན་སྐྱོ་བ་རེད། མཆོག་ཏུ་གནས་ཕྱིར་ཟེར་ན་ཡག་ག་རེད། ཨ་ནི་ཕར་ཕྱིན་དྲུག་པོ་དེ་ཚོ་ལ་དགེ་བ་ཡག་སྡུག་བྱས་བཤད་པ་ནི་སྔ་མ་སྔ་མ་ན་དགེ་བ་སྐྱོ་བ་རེད། རྗེས་མ་རྗེས་མ་ན་དགེ་བ་ཡག་ག་རེད་ཟེར་བ་རེད། ཨ་ནི་བྱས་ཙང་ད་དགེ་བ་ཕར་ཕྱིན་སྤྱིར་བཏང་ནི་ཕར་ཕྱིན་དྲུག་ཆར་དེ་དགེ་བ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་རེད་དེ། ཁོང་ཚོའི་དྲུག་ནང་ནས་ཡང་ནང་གསེས་བྱས་པ་ཡིན་ན་ཨ་ནི་སྦྱིན་པ་དེ་སྐྱོ་ཤོས། དེ་ལས་དྲག་ཟེར་ཏེ་དེ་ནས་ཚུལ་ཁྲིམས། དེ་ལས་དྲག་ཟེར་ཏེ་དེ་རེད། ག་སོ་རེད། བཟོད་པ་དེ་ལས་དྲག་ཚེ་བརྩོན་འགྲུས་དེ་ལས་དྲག་པ་དེ་བསམ་གཏན་ཐ་མ་ཡག་ཤོས་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་དགེ་བ་རེད་ཟེར། ཨ་ནི་བྱས་ཙང་མཆོག་དམན་གྱི་གོ་རིམ་ཟེར་རེད། མཆོག་དམན་གྱི་གོ་རིམ་ཡོད་རེད། རགས་པ་ལྟར་ན་ཕྲ་བའི་ཕྱིར། རགས་པ་ཟེར་ན་ཉམས་ལེན་བྱེད་ལས་སླ་པོ། ཕྲ་བ་ཟེར་ན་ཉམས་ལེན་བྱེད་ཁག་པོ་ཟེར་བ་རེད། ཕར་ཕྱིན་དྲུག་པོ་དེ་ཚོ་སྔ་མ་སྔ་མ་དེ་ཚོ་ཉམས་ལེན་བྱེད་ལས་སླ་ཡོད་རེད། ཕར་ཕྱིན་དྲུག་པོ་ནི་ཕྱི་མ་ཕྱི་མ་དེ་ཚོ་ཉམས་ལེན་བྱེད་ཁག་ཁག་ཡོད་རེད་ཟེར་བ་རེད། དཔེར་ན་སྦྱིན་པའི་ཉམས་ལེན་དེ་བྱེད་ལས་སླ་ཤོས་རེད། དེ་ལས་ཀྱང་དེ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་བྱེད་དཀའ་ལས་ཁག་པོ་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ལས་ཀྱང་བཟོད་པའི་ཉམས་ལེན་བྱེད་ཁག་ཡོད་རེད། བཟོད་པའི་ཉམས་ལེན་ལས་ཀྱང་བརྩོན་འགྲུས་ཀྱི་ཉམས་ལེན་བྱེད་ཁག་ཡོད་རེད། བརྩོན་འགྲུས་ཀྱི་ཉམས་ལེན་ལས་ཀྱང་བསམ་གཏན་གྱི་ཉམས་ལེན་བྱེད་ཁག་ཡོད་རེད། བསམ་གཏན་ཉམས་ལེན་ལས་ཁག་ཤོས་དེ་ཤེས་རབ་ཀྱི་ཉམས་ལེན་རེད་ཟེར་བ་རེད། དེ་དང་རགས་པ་དང་ཕྲ་བའི་ཕྱིར་ཟེར། ད་དེ་ཕྲ་རགས་ཀྱི་གོ་རིམ་ཟེར་དེ་རེད། ད་རྒྱུ་འབྲས་ཀྱི་གོ་རིམ། མཆོག་དམན་གྱི་གོ་རིམ། ཕྲ་རགས་ཀྱི་གོ་རིམ་ཡོད་པ་རེད། བྱས་ཙང་རགས་པ་ཟེར་ན་བྱེད་ལས་སླ་པོ། ཉམས་ལེན་བྱེད་ལས་སླ་པོ། ཕྲ་བ་ཟེར་ན་ཉམས་ལེན་བྱེད་ཁག་པོ་ཡོད་རེད། བྱས་ཙང་དེ་དག་རིམ་པར་བསྟན་པ་ཡིན། དེ་བྱས་ཙང་ཕར་ཕྱིན་དྲུག་པོ་དེ་དག་ལ་རིམ་པར་བསྟན་པ་ཡིན། གོ་རིམ། རྒྱུ་འབྲས་ཀྱི་གོ་རིམ། ཕྲ་རགས་ཀྱི་གོ་རིམ། མཆོག་དམན་གྱི་གོ་རིམ། གོང་དུ་བཤད་པ་དེ་ལྟར་བསྟན་པ་ཡིན་ནོ་གསུངས་རེད། ཞེས་གསུངས་པས། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་པོ་ལ་གོ་རིམ་གསུམ་གསུངས་པ་རེད། གོ་རིམ་དང་པོ་དེ། སྦྱིན་སོགས་ཕར་ཕྱིན་དྲུག་གི་གོ་རིམ་ལ་ཨ་ནི་གསུམ་གསུངས་པ་རེད་ཟེར་བ་རེད། རྒྱུ་འབྲས་ཀྱི་གོ་རིམ། མཆོག་དམན་གྱི་གོ་རིམ། ཕྲ་རགས་ཀྱི་གོ་རིམ་གསུམ་གསུངས་པ་ལས་དང་པོ་དེ་རེད། རྒྱུ་འབྲས་ཀྱི་གོ་རིམ། རྒྱུ་འབྲས་གོ་རིམ་ཟེར་ན་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་བ་རེད། ད་སྦྱིན་སོགས་ཕར་ཕྱིན་སྔ་མ་སྔ་མ་ལ་བརྟེན་ནས་སྦྱིན་སོགས་ཕར་ཕྱིན་ཕྱི་མ་ཕྱི་མ་སྐྱེ་བ་ནི་ཟེར་བ་རེད། ད་སྐྱེ་སྟངས་དེ་རེད། སྐྱེ་བ་ནི་ཟེར། སྔ་མ་ལ་བརྟེན་ཕྱི་མ་སྐྱེ་བ་ནི་ཟེར། སྦྱིན་སོགས་ཕར་ཕྱིན་སྔ་མ་སྔ་མའི་ཉམས་ལེན་བརྟེན་ནས་ཕར་ཕྱིན་ཕྱི་མ་ཕྱི་མ་རྣམས་འབྱུང་བ་རེད་ཟེར། བྱས་ཙང་ཕར་ཕྱིན་སྔ་མ་སྔ་མ་རྣམས་རྒྱུ། ཕར་ཕྱིན་ཕྱི་མ་ཕྱི་མ་རྣམས་འབྲས་བུ་རེད་དེ་བ་རེད། ད་རིམ་པ་བཞིན་ནི་ལོངས་སྤྱོད་ལ་མི་ལྟ་ན་ཟེར་ན། ནོར་ལ་སེར་སྣ་མེད་པར་སྦྱིན་པ་ཡག་པོ་བཏང་ཐུབ་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ལོངས་སྤྱོད་ལ་མི་ལྟ་ཟེར། ནོར་ལ་ཞེན་ཆགས་མེད་པ། ནོར་ལ་སེར་སྣ་མེད་པའི་ཐོག་ནས་སྦྱིན་པ་ཡག་པོ་བཏང་ཐུབ་ཀྱི་ཡོད་པ་ཡིན་ན། ཚུལ་ཁྲིམས་ལ་འཇུག་དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། དེ་ཆགས་འགྲོ་དུས་དེ་ནས་སྦྱིན་པ་རྒྱུ་ཚུལ་ཁྲིམས་འབྲས་བུ་ཆགས་སོང་བ་རེད། བྱས་ཙང་ཚུལ་ཁྲིམས་ཀྱི་སྔོན་དུ་སྦྱིན་པ་བཤད་པ་རེད་ཟེར་བ་རེད། བདག་སྡོམ་པ་དང་ལྡན་ན་སྟེ། བདག་སྡོམ་པ་དང་ལྡན་ན་སྟེ། གཞན་གྱི་ནོར་དང་གཞན་གྱི་ཆུང་མ་དང་གཞན་གྱི་སྲོག་ལ་གནོད་པ་རྩ་ནས་མ་བྱས་པར་ཨ་ནི་ཚུལ་ཁྲིམས་སྲུང་བསྡད་པ་ཡིན་ན། དེའི་རྐྱེན་བྱས་ནས་གཞན་གྱི་གནོད་པ་བཟོད། གཞན་གྱིས་རང་ལ་བར་ཆད་ག་ཚོད་བྱས་ན་ཡང་བཟོད་སྒོམ་བྱེད་ཐུབ་པ་ཡོང་གི་རེད་ཟེར་བ་རེད། དེ་ཡོང་སོང་བ་ཡིན་དུས་དེ་ནི་ཚུལ་ཁྲིམས་དེ་རྒྱུ། བཟོད་པ་དེ་འབྲས་བུ་ཆགས་པ་རེད། ད་བཟོད་པ་དང་ལྡན་ན། བཟོད་པ་དང་། དེ་ནས་བཟོད་པ་དང་ལྡན་ན་སྟེ། ཆོས་ཉམས་ལེན་བྱེད་པའི་སྐབས་སུ། ཚ་བ་དང་གྲང་བ་དཀའ་ངལ་ག་འདྲ་བྱེད་པ་ཡིན་ན་ཡང་བཟོད་སྒོམ་བྱེད། གྲོད་ཁོག་ལྟོགས་པ་དང་ཁ་སྐོམ་པ་ལ་སོགས་པ་ག་ཚོད་བྱས་ན་ཡང་བཟོད་སྒོམ་བྱེད་བསྡད་པ་ཡིན་ན། ཨ་ནི་དེའི་རྐྱེན་བྱས་ནས་འདི་ཉམས་ལེན་ཉམས་མྱོང་འདྲ་ཐེབས་ཡོང་དུས་གང་ན་བརྩོན་འགྲུས་ལ་འཇུག་དེ་ནི་དགེ་བ་ཞེ་པོ་ཅིག་བྱེད་སྙིང་བྲོ་ཡོང་གི་རེད་ཟེར་གོ་རེད། དེ་ཡིན་དུས་གང་ལ་དེ་ནི་བཟོད་པ་རྒྱུ་བརྩོན་འགྲུས་འབྲས་བུ་ཆགས་སོང་བ་རེད། ད་དང་པོ་དེ་རེད་བ། བཟོད་པ་དང་ལྡན་ན་ཟེར། དེ་བཟོད་པ་དང་ལྡན་ན་ཟེར་དུས་ཆོས་ཉམས་ལེན་བྱེད་པའི་སྐབས་སུ། ཚ་ན་ཡང་བཟོད་སྒོམ་བྱེད། གྲང་ན་ཡང་བཟོད་སྒོམ་བྱེད། ལྟོགས་ན་ཡང་བཟོད་སྒོམ་བྱེད། དེ་སྐོམ་ན་ཡང་བཟོད་སྒོམ་བྱས་ནས་ཉམས་ལེན་རྐྱང་རྐྱང་བྱེད་བསྡད་པ་ཡིན་ན། དེའི་གི་གོམས་ཤུགས་ཆེན་པོ་ཐེབས་འགྲོ་དུས་ག་ལ། བརྩོན་འགྲུས་ལ་འཇུག་དེ་ནི་རང་ཤུགས་ཀྱིས་དགེ་བ་བྱེད་སྙིང་ཞེ་པོ་བྲོ་ཡོང་གི་རེད་ཟེར་གི་རེད། ཨ་ནི་དེ་བྱེད་དུས་ཨ་ནི་བཟོད་པ་རྒྱུ། དེ་ནི་བརྩོན་འགྲུས་འབྲས་བུ་ཆགས་འགྲོ་གི་རེད། དཔེར་ན་ང་ཚོ་ནོར་ལ་ཞེན་ཆགས་མ་བཏང་བར་རྟག་ཏུ་གཞན་ལ་སྤྲད་སྤྲད་པ་བསྡད་བསྡད་པ་ཡིན་ན། དེ་ནི་དེའི་རྐྱེན་བྱས་ནས་སེམས་ལ་གོམས་ཤུགས་ཆེན་པོ་ཅིག་ཐེབས་ཡོང་དུས་ག་ལ། དེ་གཞི་ནས་དེ་ནི་ཚུལ་ཁྲིམས་སྲུང་སྙིང་བྲོ་གི་རེད་ཟེར། དེ་ཚུལ་ཁྲིམས་སྲུང་སྙིང་བྲོ་ནས་ཚུལ་ཁྲིམས་སྲུང་ཐུབ་པ་ཆགས་འགྲོ་གི་རེད། རང་གིས་དེ་ནི་གཞན་ལ་ད་ནོར་ལ་སློང་། གཞན་གྱི་ནོར་ལ་བར་ཆད་མ་བྱེད། གཞན་གྱི་ཆུང་མ་ལ་བར་ཆད་མ་བྱེད། གཞན་གྱི་དེ་ནི་སྲོག་ལ་སོགས་ལ་བར་ཆད་མ་བྱེད་པར་ཚུལ་ཁྲིམས་ཡག་པོ་ཅིག་སྲུང་བསྡད་པ་ཡིན་ན། དེའི་གོམས་ཤུགས་འདྲ་ཐེབས་འགྲོ་དུས་གང་ལ་ཨ་ནི་གཞན་གྱིས་གནོད་པ་ག་ཚོད་བྱས་ན་ཡང་རང་གིས་བཟོད་སྒོམ་བྱེད་ཐུབ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཚུལ་ཁྲིམས་རྒྱུ་བཟོད་པ་འབྲས་བུ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་བརྩོན་འགྲུས་བརྩམས་པ་ཏིང་འཛིན་སྐྱེས་ཏེ། བརྩོན་འགྲུས་བརྩམས་པ་ཏིང་འཛིན་སྐྱེས་ཏེ། ད་དགེ་བ་སྒྲུབ་ཡས་ལ་དགེ་བ་བྱེད་ཡས་ལ་དགའ་བོ་ཞེ་པོ་ཅིག་ཡོད་པ་ཡིན་ན། དེའི་གོམས་ཤུགས་ཅིག་ཐེབས་འགྲོ་དུས་གང་ལ་རང་བཞིན་གྱིས་དེ་ནས་སེམས་ག་ས་ག་ལ་འཁྱམས་མ་འགྲོ་བའི་རྩེ་གཅིག་ཏུ་གནས་ཐུབ་པ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ དེ་ནི་བརྩོན་འགྲུས་རྒྱུ། བསམ་གཏན་འབྲས་བུ་རེད། སེམས་མཉམ་པར་བཞག་ན་སྟེ། ཨ་ནི་སེམས་རྩེ་གཅིག་ཏུ་མཉམ་པར་བཞག་ཐུབ་པ་ཡིན་པ་ཡིན་ན། དེ་གོམས་འགྲོ་དུས་གང་ལ་ཆོས་ཀྱི་གནས་ལུགས་ཇི་ལྟ་བ་བཞིན། དེ་ནི་ཆོས་ཀྱི་གནས་ལུགས་མངོན་སུམ་རྟོགས་པའི་ཡེ་ཤེས་ལམ་སང་ཡོང་གི་རེད་ཟེར། དེ་ཡིན་དུས་བསམ་གཏན་རྒྱུ། ཤེས་རབ་འབྲས་བུ་ཆགས་པ་རེད། དེ་ཡིན་དུས་གང་ལ་སྔ་མ་སྔ་མ་དག་ཏུ་རྒྱུ། ཕྱི་མ་ཕྱི་མ་བཞིན་དུ་འབྲས་བུ་རེད་ཟེར། ལགས་སོ།